ལབ་ཀྱི་འདུག་སེམས་གཏིང་གི་སྐད་ཆ་གོ་སོང་བས། དགའ་གི་འདུག་ལབ་ཀྱི་འདུག་དགའ་གི་འདུག་ལབ་ཀྱི་འདུག་བརྩེ་དུང་དཀའ་ངལ་དཀའ་བ་ཤེས་ཡིན། སེམས་སུ་ཕ་ཡི་རིག་པ་རིག་ནི། བརྩེ་དུང་ང་ནི་མིག་ཆུ་བཏང་གི། དགའ་གི་འདུག་ལབ་ཀྱི་འདུག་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 དགའ་གི་འདུག་གོ་སོང་བས། དགའ་གི་འདུག་ལབ་ཀྱི་འདུག་དགའ་གི་འདུག་ལབ་ཀྱི་འདུག་གསང་བ་ཤེས་ཡིན། སེམས་སུ་བཏང་ཡི་རིག་པ་དྲན་མིན། བརྩེ་དུང་ང་ནི་མིག་ཆུ་བཏང་གི། ཆེ་ཡི་སེམས་སུ་བཏང་ཡི་རིག་པ་དྲན་མིན། བརྩེ་དུང་ང་ནི་མིག་ཆུ་བཏང་གི། དགའ་གི་འདུག་དགའ། དཔེ་མ་སྲིད་དགའ། དགའ། དགའ་དགའ། དགའ་གི་འདུག་དགའ་གི་འདུག་ལབ་ཀྱི་འདུག་དགའ་གི་འདུག་ལབ་ཀྱི་འདུག་བཀྲ་ཤིས་བདེ་ལེགས་མི་མང་། ཁྱེད་རང་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཅིག་ཡོད། ཨ་ནི་ད་རིང་གི་བརྗོད་གཞི་འདི་ངེད་ཀྱིས་ག་རེ་ཡིན་ལབ་པ་ཡིན་ན་དགའ་གི་འདུག་ར། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདྲ་ཡོད་ལབ་ན་མི་འགའ་ཤས་ཀྱིས་བརྩེ་དུང་ངོ་ཤེས་ཀྱི་མ་རེད་མི་དེ། ཨ་ནི་བཤད་སྲིད་ལ་ཡོད། གཏམ་སྙན་པོ་ཞེས་པ་འདི་ལ་ག་ས། བརྩེ་བའི་ངང་ནས་བཤད་རྒྱུ་འདི་ལ་ཨ་ནི་གཏམ་འདི་ལ་སྙན་པོ་མེད་ལབ་ཡ་ཅིག་ཡོད། ཁྱེད་རང་ཚོ་གི་དེ་གཅིག་མཆན་ཅིག་ཀྱང་བྲིས་ད། ཁྱེད་རང་ཚོ་གཏམ་བཤད་དགའ་བོ་ཡ། གཏམ་བཤད་མཁས་པོ་དེ་འདྲ་ཡ། ཨ་ནི་འདི་ཡིན་འདི་གང་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་མང་པོ་ཅིག་གི་གོ་བ་ལོག་པ་བེད་ཀྱི་འདུག་ཨ། དེ་ག་རེ་ལབ་པ་ཡིན་ན། ད་ལྟ་ང་རང་ཚོ་བློ་གྲོས་རྒྱལ་མཚན་གྱིས་གསུངས་བསྡད་ཞུ་ཨ། Stockholm Syndrome ལབ་ཞུ་ཨ། འོང་འདི་རེད། ང་རང་ཚོ་སྤྱི་ཚོགས་ནང་ལ་Stockholm Syndrome མང་པོ་ཞུ་འདུག་ཨ། སོ་སོ་ལ་གནོང་ཡོད་ཙང་། ཨ་ནི་མི་གཞན་པ་ལ་ཡིན་མདོག་མདོག་མི་གཞན་པ་ལ་ཡག་པོ་ཤེས་ཀྱི་ཡོད་མདོག་མདོག་འདི་འདྲ་པོ་ཤེས་མཁན་དེ་འདྲ་མང་པོ་འདུག་དེ་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་སྒང་ལ་ཤེས་མཁན་ཉུང་ཉུང་དཀོན་པོ་རེད། ཨ་ནི་ཤེས་ཚར་བ་དེའི་སྒང་ལ་ཁ་ཤས་ཀྱིས་སོ་སོ་གི་གནོང་དེ་མར་བཏོན་ནས་ཡོང་ཤེས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་གོ་བ་ལོག་པ་ཞེ་པོ་མང་པོ་བེད་ཀྱི་འདུག་དེ་ཡིན་དུས་སྒང་ལ་དཔེར་ན་ཆ་བཞག་ན་ང་རང་ཚོ་པེ་རིས་སྡེ་བ་ལ་སྐྱེ་དམན་ལོ་50་མ་ཟིན་ཙམ་གྱི་སྐྱེ་དམན་ཅིག་གིས་ཨ་ནི་བེད་ཁོ་ར་མི་སྤུ་གུ་ཆུང་ཆུང་ལ་ཨ་ནི་ག་ལབ་དགོས་རེད། བུ་ལི་བྱེད་ཀྱི་འདུག་ལབ་ནས་ཕར་བུ་ལི་བྱེད་ག་འགྲོ་གི་འདུག་བ། དེ་དང་གཅིག་པ། དེ་འདྲའི་འདྲ་བོ་གི་ང་རང་ཚོ་སྤྱི་ཚོགས་ནང་ད་ལྟ་ཕོ་གསར་ཡིན་མདོག་ཁ་བོ་ཅིག་ཐོན་ཤག་ཕོ་གསར་ཡིན་མདོག་ཁ་བོ་ལོ་ཆུང་ཆུང་ཅིག་ཐོན་ཤག་ ཁོ་རང་གི་མིང་དེ་ཇུ་ལའི་07ཟེར། ད་འདི་དེ་རྒྱལ་བ་རིན་པོ་ཆེ་གི་ད་འཁྲུངས་སྐར་གྱི་ཉིན་མོ་ཡིན་པའི་སྐད་ཆ་ཡིན་པའི་སྐད་ཆ་རེད་ཤག་ཡིན་ནའི་ཁྱེད་རང་ལ་སྐད་ཆ་བསམ་བློ་བཏང་སྟངས་དེ་འདྲས་ཅིག་བཏང་། སྐད་ཆ་ཚབས་ཆེན་པོ་དེ་འདྲས་ཅིག་བཤད་ཚར་ནས། ཨ་ནི་ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་ངོམ་ནས་འགྲོ་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞབས་འདྲེན་གྱི་འདུག་ལབ་ན། དངོས་གནས་ཁྱེད་རང་དང་ཁྱེད་རང་འདྲ་བོ་མི་དེ་ཚོ་འདྲེན་གྱི་ཡོད་རེད་ད། ཧ་གོ་ན། ད་ཁོ་རང་གིས་བཤད་ཡ་དེ་ལ་རོ་མི་མང་ག་རེ་བཤད་ཀྱི་འདུག་ལབ་ན། ཨུ་ཏམ་མང་ག་ལམ་གྱིས་ད་ལྟ་ངེད་ཅག་བི་ཌི་ཡོ་ཅིག་བཟོས་པ་འདི་སྒང་ལ་ཨ་ནི་ཁོ་རང་གིས་དགག་པ་གི་རྣམ་པ་ཅིག་བཏོན་ཤག་ཨ་ནི་ཨུ་ཏམ་མང་ག་ལམ་གྱིས་ལབ་བསྡད་དེ་ལ་སྡུག་ག་གེ་ཅིག་ལབ་འདུག་བསམ་གྱི་མི་འདུག་ང་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་རིང་ཨུ་ཏམ་མང་ག་ལམ་གྱི་ཕྱོགས་ཞེན་བྱས་ནས་ངས་ཕྱོགས་རིས་བྱས་ནས་ངས་བཤད་རྒྱུ་སྐད་ཆ་མེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་སྒང་ལ་བཤད་མཁན་དཀོན་པོ་ཞེ་པོ་ཡོད་རེད། ཨ་ནི་བཤད་བསྡད་མཁན་རེ་ཙམ་གཉིས་ཙམ་གྱིས་དངོས་ཡོད་གནས་ཚུལ་སྒང་ལ་ཤ་ཚ་དང་སྙིང་རྗེ་བྱས་ནས་བཤད་པ་འདི་སྒང་ལ་ཁྱེད་རང་ཚོ་གིས་གོ་བ་ལོག་པ་གོ་ནས། ཨ་ནི་སྤྱི་ཚོགས་ནང་ལ་ཅིག་ག་ལབ་དགོས་རེད། དམ་གྱི་སྤྲད་ཀྱི་འདུག་ལབ་ཡ་འདྲ་བོ་དེ་འདྲ་བཤད་པ་ཡིན་ན་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ཧ་གོ་སོང་ཨ། འདི་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལབ་ཀྱི་ཡོད་རེད། དབུས་གཙང་གིས་དབུས་གཙང་ལ་ལབ། མདོ་སྟོད་ཀྱིས་མདོ་སྟོད་ལ་ལབ། མདོ་སྨད་ཀྱིས་མདོ་སྨད་ལ་ལབ་ལབ་ནས་ངས་འོ་འདི་ལབ་ཀྱི་ཡོད་རེད། ང་རང་ཚོ་གི་མདོ་སྟོད་ནང་ལ་ཤེས་མཁན་ཡོད་མ་རེད། ངས་བཤད་ཀྱི་ཡོད་རེད་རོ། ནས་ང་ལ་ཁ་དམག་རྒྱག་མཁན་ང་རང་ཚོ་གི་ཁམས་པ་དེ་ཚོ་གིས་ཞེ་དྲག་བཤད་ཕོད་ཀྱི་ཡོད་མ་རེད་ད། གཞན་པ་དེ་ཚོ་མི་དེ་གདོང་སྦས་ནས་གུ་རུང་དང་རའི་དང་ཨ་ནི་ག་ལབ་དགོས་རེད། བོད་པ་ཡིན་གྱི་མིང་ལ་ངོམ། རྫུན་མ་ངོམ་ཚུལ་བྱེད་ཡོད་དེ་འདྲ་ཡོད། སྦས་གདོང་དང་དེ་ཚོ་ཛ་ར་བེ་རེ་འདྲ་བོ་མི་དེ་དབུས་གཙང་གི་གད་སྙིགས་འདྲ་བོ་དེ་ཚོ་གིས་འོ་དེ་འདྲས་ང་ལ་ཁ་དམག་རྒྱག་ག་སླེབས་མཁན་མང་པོ་ཡོད་རེད། གཞན་མ་གཏོགས་མདོ་སྟོད་ནང་ལོགས་ལ་ཀོའི་མའི་ཀ་ལ་ལྷས་ལས་ཅོ། ང་ཉི་མ་གདོང་དང་གདོང་གཏུག་ནས་སྐད་ཆ་བཤད་ག་ཤོག་ད་ལས་ཅོ། ང་ཉི་མ་ཁུ་སུར་ཁུ་སུར་མང་པོ་བྱེད་ཀྱི་རེད། ཁོང་ཚོ་གིས་བྱེད་ཀྱི་ཡོད། ང་ཡང་སྐད་ཆ་བཤད་ཀྱི་ཡོད། ཡིན་ན་ཁོ་རང་ཚོ་ཚང་མ་གིས་ང་ལ་ཁ་སྡུག་ཅག་བཏང་གི་མ་རེད་ད། ག་ཚོད་མང་པོ་ག་ཚོད་ཡིན་ནའི་ང་ཚོ་ཁམས་པ་ལ་འདི་ག་ས་ད་ཡོད་ལས་ཅོ། མཐོང་ཅི་དེ་ཡོད་ལས་ཅོ། ག་ཚོད་མང་པོ་ག་ཚོད་ངེད་ཀྱི་འདི་ནས་མ་རོ་ཚོ་དང་རོ་ཚོ་ལབ་ནས་དེ་འདྲའི་གི་ང་ལ་འདྲ་དང་པོ་བྱེད་ཀྱི་མ་རེད་ད། གདོང་དང་གདོང་ཐུག་ན་ད་མཆན་ནང་ལོགས་ལ་ད་མི་དཀྱིལ་མ་ལ་མཐོང་ཡ་དོན་དག་ལ་ཁོ་རང་ཚོ་གི་ཆབ་སྲིད་ནག་པོ་ཅིག་གི་དོན་དག་ལ་འདྲ་མ་འདྲ་བྱེད་ཀྱི་ཡོད་རེད། དེ་རྒྱབ་ལོགས་སུ་ཡོད་སུ་ཡོད་ཧ་གོ་མ་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་པ་རའི་ཝེཊ་མེ་སེན་ཇར་ནང་ལོགས་ལ་ང་ཚོ་སྐད་ཆ་བཤད་དུས་སྒང་ལ་ང་ལ་སྡུག་ག་ག་དུས་ལབ་ཀྱི་མ་རེད་ད་ཁོང་ཚོ་གིས། འོ་དེ་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལ་ཤ་ཚ་བྱས་ནས་བཤད་མཁན་དཔེ་དཀོན་པོ་ཡོད་རེད། དེ་འདྲས་ལ་ཁྱེད་རང་ཚོ་གིས་དེ་འདྲས་དང་དེ་འདྲས་ཁྱེད་རང་སོ་སོ་ལ་ཉེན་ཁ་བཅོམ་གྱི་རེད་ད་ལབ་འདྲ་བོ་དེ་འདྲས་སྐད་ཆ་བཤད་དེ་ཧ་ལས་པའི་ཚབས་ཆེན་པོ་རེད་ད། ཕོ་གསར་ཁྱེད་རང་། ཁྱེད་རང་ཨ་འདྲས་ལབ་ཀྱི་འདུག་ཨུ་ཏམ་མང་ག་ལམ་གྱིས་དེ་འདྲས་བཤད་ནས་ཟིན་རྒྱུ་ཁོ་རང་རང་སྙིང་ལ་ན་ཚ་འདུག་ཨ་ས། ན་ཚ་ཡོད་རེད། ཚང་མ་ལ་ཡོད་རེད། ན་ཚ་མེད་མཁན་སུ་ཡོད། ད་རིང་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་གདོང་པ་སྟོན་དོན་དེ་ངས་དེ་ཚོ་ཐ་ན་གཏོར་མ་དང་ཧ་ཡང་རྡིབ་སྐྱོ་དང་ཁོ་རང་ཚོ་གང་ག་ལ་སོ་སོ་ན་ཚ་སྤུངས་སོང་ཨ། ཐ་མ་ཐ་ཤུལ་ལ། ན་ཚ་སྤུངས་སོང་ཨ། བཤད་དགོས་ཡ་དེ་མ་བཤད་པ་བྱས། མི་ལ་ཞེ་པོ་ཅིག་བཤད་ཀྱི་ཡོད་མདོག་མདོག་བྱས་ནས་བཤད་སོང་ཨ། ང་རོ་རྩེ་ཡམ་བྱུང་སོང་ད་བྱུང་སོང་ལབ་ནས་དོན་ངན་ཅིག་ད་མི་འདུག་ཨ། ཚང་མ་ལོ་མི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་སྤྱི་པའི་ལ་བྱེད་ཀྱི་ཡོད་འདྲ་བོ། སྤྱི་པའི་ལ་བསམ་བློ་བཏང་གི་ཡོད་མདོག་མདོག་སྐྱག་རྫུན་ཧམ་པ་དཀྲོག་གཏམ། བོད་པ་གི་ཆེད་དུ་ཡིན་མདོག་མདོག་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་གི་ཡོད་མདོག་མདོག་རྐྱང་རྐྱང་རྫུན་མ་ཁྲམ་པ་རྐྱང་རྐྱང་ཐོན་སོང་ཨ། ཐ་མ་ཐ་ཤུལ་ལ། ཡིན་ནའི་དངོས་ཡོད་གནས་ཚུལ་ལ་ག་ལབ་དགོས་རེད། སོ་སོ་གི་གནས་སྟངས་འདི་ལ་གནས་ནས་འཇུས་ནས་བསྡད་མཁན་འདུག་ཨེ་མི་འདུག་ཨ། དེ་ཡིན་དུས་སྒང་ལ་ཨུ་ཏམ་མང་ག་ལམ་འདྲ་བོ་ཅིག་ཡིན་ན་དངོས་གནས་ག་ཚོད་མང་པོ་ག་ཚོད་ཁོ་རང་གིས་ག་ཚོད་མང་པོ་ག་ཚོད་བཤད་པ་ཡིན་ནའི་རེད། སྐབས་རེ་སྐབས་རེ་ཏོག་ཙམ་ཏོག་ཙམ་ལ་གོ་བ་ཏོག་ཙམ་ལོག་པ་ཆགས་ཀྱི་འདུག་དེ་དངོས་གནས་བུ་དང་བུ་མོ་གི་སྒང་ལ་སླེབས་ཡོང་དུས་སྒང་ལ་ཨ་ཙི་འདི་ད་མ་གསུངས་ན་ཡང་འགྲིག་གི་འདུག་ཨ། ཨ་འདྲ་བསམ་གྱི་འདུག་ཡིན་ན་ཡང་ཁོ་རང་ཡང་མི་གཅིག་རེད་བ། Why not ལབ་ཀྱི་ཨ། དེ་ཡིན་ཚར་བའི་རྗེས་ལ་ཁོ་རང་གིས་ད་རིང་བཤད་བསྡད་རྒྱུ་དེ་ནང་ལོགས་ལ་དངོས་གནས་བོད་པའི་མི་ལ་ཤ་ཚ་བྱས་ནས་བཤད་རྒྱུ་རེད་ད། དེ་དངོས་ཡོད་གནས་ཚུལ་རེད་ད། ང་ཚོ་བོད་པ་དེ་ཚོ་དཔེ་དྭངས་མོ་ཡོད་རེད། ང་ཚོ་བོད་པ་དེ་ཚོ་རེད་བ། སོ་སོ་ནང་ལོགས་ལ་ཡིན་ན་ཆོལ་ཁ་གསུམ་དེ་འཛིང་མ་ཐུབ་བསྡད་ཀྱི་རེད། ཕྱི་ལོགས་ལ་སླེབས་སོང་ད་ཡང་ནེ་པ་ལི་དང་ཤར་པ་དང་ཧི་མ་ལ་ཡ་རི་རྒྱུད་དང་ལ་ཕར་ཕུད་ག་འགྲོ་གི་རེད། དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་ཚོ་བོད་ནས་སླེབས་དུས་སྒང་ལ་སྟོང་ཚར་རེ་ལྕགས་སྟོང་མ་སླེབས་ད། ཧ་གོ་གི་ཡིན་ན། ཨོལ་མོ་སི་ལྕགས་སྟོང་མ་སླེབས། དུག་ལོག་གཟུགས་པོ་ལ་ཡོད་རྒྱུ་དེ་གཅིག་པོ་གྱོན་སླེབས་པ་རེད། དེ་འདྲ་མ་བཤད་ཨ། ཁྱེད་རང་ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་དེ་བ་ལ་སླེབས་ཚར་ནས་ད་ལྟ་ཁྱེད་རང་ནེ་པ་ལི་དང་བོད་པ་དང་ཨ་ནི་ག་རེ། ཁྱེད་རང་བོད་པ་མ་རེད་ཀྱི་སྐད་ཆ་སྒང་ལ་རྩ་བ་ཉིད་ནས་མ་བཤད། ང་རང་ཚོ་བོད་པ་ཡིན་རྒྱུ་ལ་བོད་པ་མ་རེད་ལབ་ནས་བཤད་བསྡད་མཁན་ཡོད་རེད། དེ་འདྲས་ཡིན་ཚར་བའི་རྗེས་ལ་ཁྱོད་རང་གིས་དེ་ལ་གོ་དགོས་ས་ལ་གོ་གི་མི་འདུག་ཨུ་ཏམ་མང་ག་ལམ་གྱིས་དངོས་ཡོད་གནས་ཚུལ་སྒང་ལ་གཅིག་བཤད་ཀྱི་འདུག་ན་དེ་ལ་བཤད་མ་ཆོག་ཡ་ག་རེ་རེད། ང་རང་ཚོ་ཆབ་སྲིད་ངང་ནས་གྲོས་ཚོགས་ནང་ལོགས་ལ་སྐུ་ཞབས་གྲྭ་པ་གིས་ན་བཟའ་དམར་མོ་གྱོན་ནས་གྲྭ་པ་10་10་བྲོ་འཁྲབ་ཀྱི་འདུག་ཞབས་འདྲེན་ཕབ་ཀྱི་འདུག་དེ་ཁྱོད་རང་མཐོང་གི་མི་འདུག་བས། སོ་སོ་གི་ཆབ་སྲིད་ལ་དོ་སྣང་བྱེད། ཧ་གོ་སོང་ཨ། མི་གིས་ག་རེ་བཤད་ཀྱི་འདུག་མི་འདུག་མ་ལྟ། ཨ་ལེ་དང་པོ་སོ་སོ་ལྷ་ཐག་ཐག་ཡག་པོ་ཡོད་པ་ཡིན་ན་ཨ་ནི་ང་ཚོ་མི་ལ་འགྲེལ་བཤད་རྒྱག་དགོས་ཡ་ཆགས་ཀྱི་ཡོད་མ་རེད། མི་གི་ཕྱི་ལོགས་ནས་འདི་འདྲས་ཞིག་ལབ་གི་འདུག་ལབ་ན། ང་ཚོ་ལ་འདི་འདྲས་ཞིག་ལབ་གི་འདུག་ང་རང་ཚོ་ནང་ཁུལ་ལ་མ་འགྲིག་པ་ཅིག་ག་རེ་འདུག་ལབ་ན་ལྟ་དགོས་དེ་གལ་ཆེན་པོ་རེད། འོ་དེ་འདྲས་མ་བལྟས་ནས་ཕྱི་ལོགས་ལ་གང་བྱུང་མང་བྱུང་བཤད་བཞག་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཕོ་གསར་ཁྱེད་རང་། ཆུ་ཚོད་14་ཆགས་བཞག་ཁྱོད་རང་གིས་བཏོན་ནས་ཁྱོད་རང་ལྟ་མཁན་6060་བྱུང་བཞག་ད་དེ་6060་གི་ཀླད་པ་དེ་ཁྱོད་རང་གི་བཙོག་པ་བཟོ་གི་ཡོད་རེད་ད། ཁྱོད་རང་གི་ཀླད་པ་བཙོག་པ་དེ་བསམ་བློ་བཏང་སྟངས་བཙོག་པ་དེ་གིས་ཨ་ནི་མར་ཅིག་བཤད་རོགས་ཨ། ཨ་ནི་མི་6060་ཅིག་པུ་ར་ནད་པ་བཟོ་གི་ཡོད་རེད། དེ་འདྲས་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཕྱོགས་གཅིག་ནས་གཙང་མ་བཟོ་གི་བཟོ་གི་ཕྱོགས་གཅིག་ནས་མར་སྣུབ་ཀྱི་སྣུབ་ཀྱི། གཅིག་གི་བསྟན་པ་ཡར་སྲུང་གི་སྲུང་གི་གཅིག་གི་བསྟན་པ་མར་སྣུབ་ཀྱི་སྣུབ་ཀྱི་བྱས་དེ་འདུག་ཆགས་ཀྱི་ཡོད་རེད། ཁྱེད་རང་གིས་ཨུ་ཏམ་མང་ག་ལམ་ལ་བཤད་པ་ག་ཚོད་རྒྱག་མ་རྒྱག་མི་འདུག་ཨུ་ཏམ་མང་ག་ལམ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ། ཁྱེད་རང་གིས་ལབ་ཀྱི་འདུག་བ། ངས་ད་ལྟ་བར་དུ་ལྟ་གི་ཡོད། ད་ལྟ་བར་དུ་ཨུ་ཏམ་མང་ག་ལམ་གྱི་བི་ཌི་ཡོ་ངས་ལྟ་གི་ཡོད། ལྟ་དགོས་རྒྱུ་མཚན་ག་རེ་བྱུང་སོང་ཁྱེད་རང་ལ། ག་ཅི་ལབ་ན་ཁོས་ནང་ཆོས་བཤད་ཀྱི་འདུག་ཁོས་ཀྱི་དངོས་གནས་ཡག་པོ་ཅིག་བཤད་ཀྱི་འདུག་ལབ་ནས་རོ། ད་རིང་ཁྱེད་རང་ལ་ཏོག་ཙམ་མ་འགྲོ་བ་འདི་ལ་སོ་སོ་ནང་ལ་ལྟ་ཡག་གི་ཚབ་ལ་ཕར་འགྲེལ་བཤད་རྒྱག་ག་འགྲོ་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱེད་རང་ནོར་བ་རེད། ཁྱོད་རང་བརྟན་པོ་མེད་པའི་གི་རྟགས་སྟོན་གྱི་ཡོད་རེད་ད། འདི་ཁྱོད་རང་སོ་སོར་གི་མི་ཁྱེད་རང་ལ་བཟུང་མེད་པའི་ཅིག་སྟོན་གྱི་ཡོད་རེད་ད། ཕོ་གསར་ཁྱོད་ཧ་གོ་གི་ཡོད་ན། དེ་འདྲས་བྱས་པ་ཡིན་ན་ཡག་པོ་མ་རེད་ད། ཁྱེད་རང་གིས་ཨུ་ཏམ་མང་ག་ལམ་ལ་ཕར་ལྟ་དུས་སྒང་ལ་ཁོ་ན་བཟའ་དམར་མོ་ཅིག་མཆོད་པ་མཐོང་གི་འདུག་བས། ད་ག་གཅིག་པུ་ཚིག་མར་ཁྱོད་རང་གི་དགོན་པ་ནང་ལོགས་ལ་ཨ་ནི་པད་ཁོ་རང་། ཤར་པ་དང་ནེ་པ་ལི་དང་དེ་ཚོ་གང་ག་གསོད་ཡིན་ལབ་ནས་འབོར་ཤོར་འདྲ་བོ་ཅིག་རེད་འདུག་ཁྱོད་རང་གསོད་ཡིན་པས། ཁྱོད་རང་གིས་གསོད་ཡིན་པས། ཁྱོད་རང་ཧ་གོ་གི་པས། བལ་ཡུལ་སྡེ་བ་སྐོར་ར་རྒྱག་མྱོང་། བལ་ཡུལ་སྡེ་བ་བསྟན་པ་སྲུང་མཁན་གང་ག་ཧི་མ་ལ་ཡ་རི་རྒྱུད་དང་ཤར་པ་དང་། དེ་རའི་ཏ་མང་དང་། ཨ་ནི་དེ་ནས་ཐ་ཀ་ལི་དང་གུ་རུང་དང་ཁོ་རང་ཚོ་རེད་ད། ཁྱེད་རང་དེ་འདྲ་བཤད་ན་འགྲིག་གི་མ་རེད་ད། གཞིས་ཆགས་ཁྲོམ་པའི་ནང་གི་སྦག་པ་ལ་ངས་ད་ག་སེ་ལབ་གི་ཡོད་མ་རེད། ཧ་གོ་སོང་ཨ། དེ་བྱས་ནས་བལ་ཡུལ་སྡེ་བ་གཅིག་སྐོར་ཤོག་ཁྱེད་རང་ཧ་གོ་སོང་ཨ། དེ་འདྲ་བཤད་ན་འགྲིག་གི་ཡོད་མ་རེད་ད། སྤོག་ར་ལབ་སོང་གཅིག་ལབ་སོང་རེད་བ། བལ་ཡུལ་ལ་བོད་པ་ཁེངས་བསྡད་ཡོད་རེད། བོད་པ་ཚ་ག་ཚི་གི་བྱས་ན་ཉེས་རྡུང་རག་གི་རེད། ཚུར་གི་བསྡད་ན་ཡག་པོ་ཡོད་རེད། ཧ་གོ་སོང་ཨ། དེ་ཡག་ག་བྱས་ནས་ཤ་ཚ་བྱས་ནས་ལབ་པ་རེད་མ་གཏོགས་ག་བ་ནས་སྡུག་ཅག་གོ་གི་འདུག་ཁྱེད་རང་། མོ་གོ་ང་རང་ཚོ་མིག་གི་མདུན་ལ་གྲོས་ཚོགས་ནང་ལོགས་ལ་གུ་རི་རྒན་གྱིས་ག་རེ་བྱེད་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ལ་ཤར་པ་ནེ་པ་ལི་ལབ་མཁན་ཤ་མོ་ལབ་མཁན་ག་ཚོད་བོད་པ་གི་གདོང་ཁྱེར་ནས་ག་ཚོད་བཤད་ཀྱི་འདུག་དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ཁྱོད་རང་སོ་སོ་གི་སྐད་ཆ་ཅིག་ཉན་དང་། ངས་ཁྱོད་རང་ལ་བསྟན་དགོས་ཏེ། ཁྱེད་རང་སོ་སོ་གི་སྐད་ཆ་ཅིག་འདི་ཉན་དང་། བློ་བཟང་མ་ཡིན་ནི་བློ་བཟང་སེང་གེ་ཁོ་ཚོ་མི་འདུག་འོ་དེ་ནས་རྒྱ་མི་ཚོ་པ་ཡིན་ནི་ཕྱི་ཕྱོགས་ར། སྐར་མ་1་གོ། ཁྱེད་རང་སོ་སོ་གི་སྐད་ཆ་ཅིག་འདི་ཉན་དང་། བློ་བཟང་མ་ཡིན་ངེས་ཀྱི་བློ་བཟང་སེང་གེ་ཁོ་ཚོ་མོ། འོ་དེ་འདྲ་ནེ་པ་རྒྱ་མི་ཚོ་པ་ཡིན་དེ་འདྲ་ཕྱི་ཕྱོགས་ར། ཁྱེད་རང་ཁྱེད་རང་གི་བོད་པ་ཡིན་ཤག་ཤག་བརྩི་གི་འདུག་ར། འདི་དཔེ་ནུས་ལུགས་ཆེན་པོ་རེད་བསམ་གི་འདུག་ར། བློ་བཟང་ལགས་ངས་མཆན་འདི་འདྲ་གི་ནེ་པ་ལི་འདི་ཤི་དགོས་རེད། ཁོ་ཚོ་འདི་ཤི་དགོས་རེད། ཁྱེད་རང་གིས་ལབ་ཀྱི་འདུག་ཨ་ནི་རྒྱ་མི་ཡིན་ནའི་བོད་པ་བཟོས་ན་འགྲིག་གི་ཡོད་རེད་བ་ལབ་ཀྱི་འདུག་ཨ་ལ་འགྲིག་གི་ཡོད་རེད་པས། ང་ཧང་སངས་སོང་། ག་ཅི་ལབ་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་གསེར་རྟ་ཚུལ་ཁྲིམས་ཀྱིས་ག་རེ་ལབ་ཀྱི་ཡོད་ལབ་ན། བོད་ནས་ཤར་རྒྱག་མར་རྒྱ་གར་ནང་ལ་ད་བོད་ནས་ཤར་རྒྱག་ཨ་རི་ནང་ལ་སླེབས་རྒྱུ་དེ་ཚོ་ལ་རང་བཙན་དཔྱ་ཁྲལ་ལག་དེབ་སྤྲད་དགོས་ཡོད་ལབ་ཀྱི་ཡོད་རེད། ཨ་ནི་ལབ་ན་བོད་ལ་ཡོད་མཁན་དེ་ཚོ་བོད་ཀྱི་སི་ཊི་ཛན་རེད་བ། ད་བོད་ཀྱི་ལབ་དུས་སྒང་ལ་ད་ལྟ་རྒྱ་མི་གིས་འཇུས་བཞག་དུས་སྒང་ལ་རྒྱ་མི་གི་སི་ཊི་ཛན་ཆགས་ཀྱི་ཡོད་རེད། ད་དེ་ཚོ་ལ་ང་ཚོ་གི་བོད་པའི་གི་དཔྱ་ཁྲལ་ལག་དེབ་སྤྲད་དགོས་ཁེལ་སོང་ན། ད་ཨ་ནི་སང་ཉིན་གནངས་ཉིན་དེ་ཚོ་གི་ལྟོ་རེ་མོ་རེ་བྱས་པ་ཡིན་ན། དེ་ཚོ་གི་སྡུག་རི་ངན་ཚད་གང་ག་བྱས་པ་ཡིན་ན་ང་ཚོ་ཚང་མས་གི་མགོ་གང་ལིག་རོ། རྒྱལ་བ་རིན་པོ་ཆེ་གི་མགོ་གང་ལིག་རོ། ཧ་གོ་ཡོད་ཨ། དེ་ཡིན་དུས་སྒང་ལ་ང་རང་ཚོ་ལྡི་ལི་མ་ཇི་ནུ་ཀ་ཊི་ལ་དེ་བ་ལ་མི་བསད་རེས་གཏོང་མཁན་གང་ག་བོད་ནས་སླེབས་མཁན་དེ་ཚོ་རེད་ད། ང་ཚོ་གི་མར་རྒྱ་གར་ལ་སླེབས་ནས་བདེ་སྲུང་གི་ངོས་ལེན་ནས། བོད་མི་སྒྲིག་འཛུགས་ཀྱི་ངོས་ལེན། བདེ་སྲུང་གི་འོག་ནས་ཕྱི་རྒྱལ་འགྲོ་ནས། ང་རང་ཚོ་གི་བོད་མི་རིགས་ཀྱི་བརྒྱུད་ནས་ཨེ་འདྲ་ཅིག་ཆགས་ན་ཆགས་པ་རེད་མ་གཏོགས། དེ་འདྲས་གང་བྱུང་མང་བྱུང་བོད་པ་ཡིན་ཚད་གང་ག་ལ་ང་ཚོ་གི་དཔྱ་ཁྲལ་ལག་དེབ་འདུག་སེ་སྤྲད་ནས་འགྲོ་བ་ཡིན་ན་ང་ཚོ་ཉན་གྱི་ཡོད་རེད་ད། ཁྱོད་རང་ཧ་གོ་མེད། ཨ་ལི་ཡ་བྷཊ་རྒྱ་གར་གྱི་མི་སེར་མ་རེད་ད། ཨ་ལི་ཡ་བྷཊ་བྷི་རི་ཊིཤ་རེད། ཁོ་མོ་ནས་རྒྱ་གར་གྱི་ཧི་རོ་ནི་གཅིག་པུ་རེད་མ་གཏོགས་མོ་བྷི་རི་ཊིཤ་གི་ཧི་རོ་ནི་རེད། བྷི་རི་ཊིཤ་གི་སི་ཊི་ཛན་རེད། བོ་ལི་ཝུཌ་གི་ཧི་རོ་ནི་རེད། ཡིན་ནའི་བྷི་རི་ཊིཤ་གི་སི་ཊི་ཛན་རེད་ད། དེ་འདྲའི་གི་སྒང་ལ་ཁྱོད་རང་ཚོ་ཧ་མ་གོ་དེ་སྒང་ལ་ཨ་ནི་གང་བྱུང་མང་བྱུང་བཤད་ཀྱི་འདུག་ཨ་ནི་དེ་ཤར་པ་ཟེར་མཁན་ཞིག་འདུག་ཨ། ཤར་པ་ཟེར་མཁན་དེ་ང་རང་ཚོ་རོགས་ཁ་ཤས་ཀྱིས་ཧ་གོ་གི་མི་འདུག་མ་གཏོགས། ཤར་པ་ཟེར་མཁན་དེ་ཤར་ཕྱོགས་ལ་ཡོད་ཡིན་ཙང་ཤར་ནས་སླེབས་ཡིན་ཙང་ཤར་པ་ལབ་ནས་ལབ་རེད། ངས་འདི་མང་པོ་སི་ཊེ་རེ་སི་བྱས་ནས་ངས་ལབ་གི་མེད། ག་རེ་བྱས་ན་ན་བལ་ཡུལ་ནང་ལ་ཡོད་མཁན་མང་པོ་ཤར་པ་ཅིག་ཡོད་རེད་བ། ཁོ་རང་ཚོ་ད་རིང་ཁ་སང་བལ་ཡུལ་གྱི་མི་སེར་རེད་བ་བསམ་ནས་ཁོ་རང་ཚོ་ལ་གནོད་ཀྱི་རེད་བསམ་ནས་ངས་བཤད་ཀྱི་མེད་མ་གཏོགས། ང་དང་ང་འདྲ་བོ་ཅིག་ཤར་པ་ཡིན་པ་ཡིན་ན་ང་ཚོ་བོད་ནང་ནས་ཤར་ཕྱོགས་ནས་སྤོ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 ་སྐབས་ལ་ཡོང་ནས་ཨ་ནི་ཕ་ག་སོ་ལུ་ཁོམ་བུ་ལ་སླེབས་ནས་བསྡད་རྒྱུ་གི་མི་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ཧ་གོ་གི་ཡོད་པས། བལ་ཡུལ་དེ་སོ་ལུ་ཁོམ་བུ་དེ་ད་རིང་བལ་ཡུལ་གྱི་ནང་ལོགས་ལ་ཡོད་རེད། འོ་དེ་འདྲ་ཡིན་དུས་སྒང་ལ་དེ་ཡང་ཅེ་བལ་ཡུལ་གྱི་འོག་ལ་བསྡུས་བཞག་དུས་སྒང་ལ་དེ་ནང་ལོགས་ལ་ང་ཚོ་བོད་པ་ག་ཚོད་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་སྐོར་ར་རྒྱག་འགྲོ་གི་ཡོད་རེད། དེ་ལ་ཧ་གོ་གི་ཡོད་པས་ཁྱེད་རང་། འོ་དེ་ཚོ་གང་ག་ཧ་མ་གོ་དུས་སྒང་ལ་ཁྱོད་རང་གང་བྱུང་མང་བྱུང་བཤད་ཡ་མ་རེད་ད། མིའི་སྤྱི་ཚོགས་ནང་ལ་དངོས་གནས་སྤྱི་ཚོགས་ནང་ལ་ ཤེས་ངེས་རག་གི་མི་འདུག་ལབ་དུས་སྒང་ལ་ཁྱོད་རང་ཚོ་འདྲ་བོ་ཀོན་ཊེན་ཊི་བཟོས་ནས་ཁ་དམག་བརྒྱབ་ནས་འགྲོ་བསྡད་མཁན་མང་པོ་ཅིག་ཡོད་དུས་སྒང་ལ་ང་ཚོ་དེ་ནས་གཅིག་གིས་བཤད་ཀྱི་ཡོད་རེད། གཅིག་གིས་ཕ་ནི་བསོད་ནམས་ཧོབ་ཕློ་ཊི་གིས་བཤད་ཀྱི་ཡོད་རེད། ཨ་ནི་གཅིག་ཨུ་ཏ་མང་ག་ལམ་གྱིས་བཤད་ཀྱི་འདུག་བསམ་ན་དེ་གོ་བ་ཅིག་བླུགས་ནས་སྤྱི་ཚོགས་ལ་ཕན་པ་ཅིག་བཤད་ཀྱི་ཡོད་རེད། དེ་ཁྱོད་རང་ལ་ག་ནས་འགྲིག་གི་མི་འདུག་བས། ཁོ་རང་ན་བཟའ་དམར་མོ་གོན་མཁན་ཡིན་ཙང་ན་བཟའ་དམར་མོ་གོན་མཁན་ཁོ་རང་ཚོ་ནང་ལོགས་ལ་ཁོ་རང་གི་བསླབ་བྱ་རྒྱབ་ཐུབ་ཐུབ་དེ་རྒྱབ་གི་ཡོད་རེད། དེ་ཆབ་སྲིད་ང་ནི་བཤད་གི་ཡོད་མ་རེད། དེ་ཁོ་རང་ཚོ་ནང་ལོགས་ནས་ཤ་ཚ་དང་སྙིང་རྗེ་བྱས་ནས་བཤད་གི་ཡོད་རེད། འདིའི་སྒང་ལ་ཁོ་གི་ཁྱོད་རང་ཚོ་འདྲ་བོ་མི་གཞན་པ་གི་གདོང་སྟོན་ནས་ཀོན་ཊེན་ཊི་ནི་བཟོ་གི་མི་འདུག་ཁོ་ཁོ་རང་གི་ཁོ་རང་ལ་མྱངས་པ་གི་སྐད་ཆ་དེ་བཤད་ན་ཨ་ནི་སོ་སོ་ལ་ཡང་པར་སོ་ནལ་བཤད་སོང་། ཁྱོད་རང་སོ་སོ་གི་སྙིང་ནད་འདུག་གཏིང་ནད་འདུག་ལབ་ནི་ལབ་པ་ཡིན་ན་ཏག་ཏག་འགྲིག་གི་རེད་པས། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཕ་བསད་པའི་བུ་ལ་རྒྱུ་མཚན་དྲངས་ན་དྲང་ཡ་ཡོད་རེད་ལབ་དགོས་རྒྱུ་མཚན་འདི་ཐུག་གི་ཡོད་རེད་ད། དེ་འདྲའི་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཁྱོད་རང་ལ་སྙིང་ནད་ཅི་ཡང་མི་འདུག་ཡིན་ན་ཡང་ཁྱོད་རང་གིས་དེ་འདྲའི་བཤད་ཡོང་དུས་སྒང་ལ་མི་སྒེར་འོག་ལ་ལྟ་བཞག་མཁན་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་ལོ་ཆུང་བ་དེ་ཚོ་ཁྱོད་རང་ལ་ལྟ་མཁན་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ཚོ་གི་ཀླད་པ་དེ་ཨ་ནི་དེ་ག་ལབ་དགོས་རེད། སི་ཊོག་ཧོམ་སིན་ཌོམ་དེ་རག་གི་འདུག་ཨ། དེ་བྱས་ནས་ཡག་པོ་མི་འདུག་ལབ་ནི། དེ་འདྲའི་བྱས་པ་ཡིན་ན་ང་ཚོ་འགྲིག་གི་ཡོད་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ཁྱོད་རང་ལབ་གི་འདུག་ཨ། ང་ཚོ་ལ་ལྟ་ཚུལ་གཉིས་ཡོད་ལབ་གི་འདུག་ཨ། ང་ཚོ་ལ་རྒྱལ་བ་རིན་པོ་ཆེ་ཡོད་ལབ་གི་འདུག་ཨ། ཁྱོད་རང་རྒྱལ་བ་རིན་པོ་ཆེ་ངོམ་མཁན་གྱི་མི་རེད་མི་འདུག་ཁྱོད་རང་ཨ་ལས་དང་པོ་སོ་སོ་ལ་ཡོན་ཏན་སྦྱང་། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གི་མི་ཡིན། རྒྱལ་བ་རིན་པོ་ཆེ་གི་ཕོ་ལོ་ཝར་ཡིན། རྗེས་འཇུག་ཡིན་ལབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཁྱོད་རང་འདྲ་བོ་བསམ་བློ་བཏང་སྟངས་དེ་ཡག་པོ་རེད་གསུང་གི་འདུག་བས། རྒྱལ་བ་རིན་པོ་ཆེ་གི་ག་རེ་གསུང་གི་འདུག་ཁྱོད་རང་ཡག་པོ་ཉན་གི་ཡོད་པས། ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དེ་ཚོ་དང་ད་ལྟ་བར་དུ་ངས་དེ་ག་མང་པོ་ལབ་ཡིན། ང་ནོར་གི་འདུག་ན་ང་ནོར་གི་འདུག་ལབ་ཚིག་ལ་ཚིག་ལན་ཅིག་ཡོད་པས། ང་ནོར་ན་ང་ནོར་སོང་ལབ་ནས་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་TYC་དང་SFT་དེ་ཚོ་གིས་ཁ་བཀྱག་གི་ཡོད་མ་རེད། དེ་ཚོ་ལ་ཁྱོད་རང་ཚོ་གི་དྲི་བ་བསྐུར་ཡ་རོ། ན་གཞོན་ཆགས་ནས་གཞོན་སྐྱེས་ཆགས་ནས་ཁྱོད་རང་ཚོ་གི་ཕར་གཞོན་ནུ་ལ་དྲི་བ་བསྐུར་ཡ་རོ། ཆོས་སྐྱིད་ཀྱིས་དེ་འདྲ་ལབ་གི་འདུག་ཁྱོད་རང་ཚོ་སུ་གིས་ལན་རྒྱག་གི་མི་འདུག་མོས་ཀྱིས་ཡིན་པ་དེ་མོས་ཀྱིས་བཤད་པ་དེ་ཨ་ནི་ཡིན་པའི་ཆགས་ཀྱི་ཡོད་རེད་པས་ལབ་ནས་དྲི་དགོས་ཀྱི་ཡོད་རེད། དེ་ཁྱོད་ཚོ་གི་འགན་ཆགས་ཀྱི་ཡོད་རེད་ད། ཁྱོད་རང་ཚོ་གིས་འགན་བཞེས་ཀྱི་མེད་ཡོད་དུས་སྒང་ལ། ཁྱོད་རང་ཚོ་ཚང་མ་ཀོན་ཊེན་ཊི་གི་རྒྱབ་ལ་རྒྱུགས་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འདི་རེད་ད། ད་རིང་སྐྱེ་བའི་སྤུ་གུ་གིས་འགན་བཞེས་དགོས་ཀྱི་ཡོད་ལབ་ན་ཁྱོད་རང་ཚོ་འདྲ་བོ་རེད། མགོ་ཚོས་ཀྱི་ཡོད་མི་སྒང་ལ་ཀོན་ཊེན་ཊི་བཟོས་ནས་འགྲོ་ཚར་བའི་རྗེས་ལ་ཁྱོད་རང་ཚོ་གིས་མགོ་ཚོས་དང་ཚོས། དེ་ཚོ་སྐད་ཆ་ལ་བདག་པོ་རྒྱག་གི་མེད་པ་ལ་མིའི་ཁ་ནས་ག་རེ་བཤད་ཀྱི་འདུག་འདི་འདྲ་བཤད་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཨ་ནི་ན་བཟའ་དམར་མོ་གོན་མཁན་གཅིག་ལ་ཁྱོད་རང་གྲྭ་ཚང་ནང་ལ་མ་འཛུལ་ནས་ཨ་ནི། ང་ཚོ་བོད་ལ་ལྟ་སྲོལ་ག་རེ་ཡོད་རེད་ལབ་ན་ཆོས་དེ་བཟུང་ནས་བསྡད་ཡོད་རེད་ལབ་ན་ཁྱོད་རང་བཟུང་ནས་བསྡད་ཡོད་པས། ཁྱོད་རང་གྲྭ་ཆས་དམར་པོ་གྱོན་བསྡད་ཡོད་པས། ཁྱོད་རང་དགོན་པ་ནང་འཛུལ་བསྡད་ཡོད་པས། ཨོ་ཏམ་མང་ག་ལམ་དགོན་པ་ནང་གི་དགེ་རྒན་རེད་ད། ད་ག་ནང་བཞིན་ན་བཟའ་དམར་མོ་མཆོད་ནི་ག་དུས་ཡིན་ནའི་ཆོས་གནང་གི་ཡོད་རེད། ཆོས་ཀྱི་སྒང་ནས་འགྲེལ་བཤད་རྒྱག་གི་ཡོད་རེད། བི་ཙི་བི་ཙི་བི་ཙི་ག་རེ་གི་སྒང་ལ་ཡིན་ནའི་སྔགས་སྒང་ལ་ཡིན་ན་རེད། ག་རེ་དང་ག་རེ་སྒང་ལ་ཡིན་ན་རེད། འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲས་ལ་ཁྱོད་རང་གིས་དེ་འདྲས་ལབ་ནི་རྐང་པ་འཐེན་ནི་ཁྱོད་རང་ལ་ག་རེ་རག་གི་འདུག་ག་རེ་ཕན་གི་འདུག་འདི་སྒང་ལ་ཁྱོད་རང་རའིཊ་ཡོད་ནའི་སྐད་ཆ་ཅིག་རེད་བ། རའིཊ་ཡོད་མ་རེད། ངས་ཀྱི་ད་རིང་འདུག་སེ་ཁྱོད་རང་ལ་ཡ་བཤད་དགོས་ཡ་དེ་ངས་ཁྱོད་རང་ལ་ཁ་བཀག་པའི་སྐད་ཆ་མེད་ད། ཁྱོད་རང་ལ་ལན་འདེབས་ཡོད་ན་རྒྱབ་ཤོག་ག་ལབ་ན་ཁྱོད་རང་གིས་གཅིག་རྒྱག་གི་རེད་བ། ངས་ཁྱོད་རང་ལ་གཅིག་ལབ་གི་རེད་བ། ཁྱོད་རང་གིས་གཅིག་ལབ་གི་རེད་བ། ངས་ཅག་ལ་གཅིག་ལབ་གི་རེད་བ། ཁྱོད་རང་ལ་ཡོན་ཏན་སྦྱང་གི་རེད། ང་ལ་ཡོན་ཏན་སྦྱང་གི་རེད། ཁྱོད་རང་ལ་ཡོད་པ་དེ་ང་ལ་རག་གི་རེད། ང་ལ་ཡོད་པ་དེ་ཁྱོད་རང་ལ་རག་གི་རེད། ང་གཉིས་གཉིས་ལ་ལྟ་ཤོག་བར་ལ་མི་མང་ཚང་མ་ལ་ཡོན་ཏན་རག་གི་རེད། This is the point, you know? དེ་མེད་ན་རེད་བ། ད་ག་ཟེ་མེད་མ་དགའ་གདོང་མདོག་བྱས། ཨ་ནི་fuck you ལབ་འགྲོ་མེད། ཁ་ལ་སོ་མེད་ཀྱི་རོ་fuck you ལབ་འགྲོ་མེད། ཨ་ནི་ག་རེ་ཟ། རྐུབ་གཙང་མ་ལབ་འགྲོ། ཨ་ནི་ཞང་བཙོང་མ་ལབ་འགྲོ། ཨ་ནི་བདུད་མོ་འདྲེ་མོ་གསོན་འདྲེ་མ་ལབ་འགྲོ། ཨ་ནི་སྡུག་རེ་ངན་ཚེ་ལབ་འགྲོ། དེ་འདྲས་བྱས་ནས་ཆོ་ཡོད་མ་རེད། ཡ་འདི་ངས་ཁྱོད་རང་གིས་བྱེད་ཀྱི་འདུག་ལབ་མེད་ད། ཁ་ཤས་ཡོད་རེད་དེ་འདྲས་བ། གདོང་པ་སྦས་ནས་སློབ་སྦྱོང་ཡོན་ཏན་ལབ་ན་ངས་ད་ཅི་རྩོམ་རྒྱག་ནས་བྲིས། ཁྱོད་རང་ཚོ་དྲན་དེ་ག་རེ་རེད་ལབ་པ་ཡིན་ན། མི་ཟེར་ན་རོ། འབྱུང་ཁུངས་ལབ་ན་སྐྱག་པ་རེད། ངས་ནམ་ཞག་རྒྱུན་དུ་ལབ་ཀྱི་ད་སྐྱག་པ་ཚར་རྒྱུ་རེད་ལབ། འབྱུང་ཁུངས་ལབ་ན་སྐྱག་པ་རེད། ཡོན་ཏན་ཡོད་རེད་ལབ་ན་ག་རེ་ཡོན་ཏན་ཡོད་རེད་ལབ་ན་སྨད་འཚོང་མ་དང་རྐུབ་བཙོང་མ་ལབ་ཡག་གི་ཡོན་ཏན་དེ་ག་ཙམ་གྱི་དཔག་ཚོད་ཅིག་མ་གཏོགས་ཡོད་མ་རེད། ད་དུང་ཡིན་ནའི་ཞེ་པོ་ཅིག་ཡིན་ལབ་ཀྱི་རེད། ལོ་40་དང་50་ཟིན་པའི་གི་ཨ་ནི། སྐྱག་པ་དང་ཆག་པ་ཆེན་པོ་ཅིག་རེད་མ་གཏོགས་གལ་ཁུ་ཅིག་མ་རེད་ལབ་ནས་འོ་ད་ག་རང་རེད། མགོ་སྐོར་ཚུགས་ཀྱི་ཡོད་མ་རེད། མི་གི་སྐད་ཆ་མི་དང་མི་རོ། ཁྱོད་རང་གིས་ད་ལྟ་བར་དུ་ཨུ་ཏམ་མང་ག་ལམ་ཕོ་ལོ་བྱས་ཡིན་བྱེད་དགོས་ཀྱི་རྒྱུ་མཚན་དེ་ཁོས་དཔེ་ཡག་པོ་ཤེས་ཀྱི་འདུག་ལབ་འོ་ར། ད་རིང་ཉི་མ་གཅིག་ཁོས་ཀྱི་འདི་བཤད་པ་དེ་ལ་ཁྱོད་རང་པད་ཁོ་ར་ཨ་ལོ་ཐེབས་ནས་པད་ཁོ་ར་ཁྱོད་རང་ཅན་ཆར་ལབ་ན་ཁྱོད་རང་དཔེ་སླ་པོ་རེད། You're very easy, you know, easy to be taken carried away ལས་ཇོ། ཁྱོད་རང་དཔེ་སླ་པོ་རེད་ད། སླ་ཤ་རེད། ད་ག་རང་རེད། མི་བརྟན་པོ་མེད་པའི་གི་རྟགས་རེད། ཏིས་ཙི་ནས་སྒུག་ནས་དོ་སྣང་བྱས་ནས་གཏིང་ཟབ་པོ་ལ་བབས་མ་ཐུབ་པའི་གི་རྟགས་མཚན་སྟོན་གྱི་ཡོད་རེད་ད། དེ་གོས་ཀྱི་ང་རང་ཚོ་གི་བོད་པའི་གི་ཕོ་རྟགས་སུ་ལབ་ཀྱི་འདུག་བ། དེ་དེ་ཉམས་ཆག་ཤོར་གྱི་འདུག་ལབ་དེ་དེ་ལ་ཉམས་ཆག་ཤོར་གྱི་ཡོད་རེད། ཧ་གོ་སོང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སེར་ཡར་འཕེལ་དགོས་ཀྱི་འདུག་ལབ་དུས་སྒང་ལ་ཨ་མའི་བུ་མོ་དང་སྐྱེ་དམན་བུ་མོ་ལ་གཅིག་པོ་རག་ལས་ཀྱི་ཡོད་མ་རེད་ད། བུ་གི་རྒྱུ་ཆ་དེ་ལ་རག་ལས་ཀྱི་ཡོད་དུས་སྒང་ལ་ཁྱོད་རང་ཚོ་བུ་ལ་བཟོ་ལྟ་མེད་དུས་སྒང་ལ་ཨ་མ་གཅིག་པུ་དཀའ་ལས་རྒྱབ་ན་ག་རེ་ཡོང་གི་རེད། རྡོག་པར་ཡིན་ནའི་ལག་པ་གཉིས་རྒྱག་དགོས་རེད་ད་ཁོ་རེ། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཨ་མ་གཅིག་པུ་རེ་བ་རྒྱག་ཡ་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཡིན་ནའི་ཁྱོད་རང་ང་ཡིན་འདྲ་བོ། ང་ཡིན་བསམ་བསམ་འདྲ་བོ་ཅིག་ང་ཕོ་རྟགས་སུ་ཡིན་ལབ་ཡ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་ཕོ་རྟགས་སུ་འདྲ་བོ་མེད་ཡོད་དུས་སྒང་ལ་ང་ཚོ་བུ་ལ་བཟོ་ལྟ་མི་འདུག་ལབ་རེད། ཨ་ནི་ཁྱེད་རང་ཚོ་ལ་བཤད་ཡ་ག་རེ་ལབ་ཀྱི་ལབ་ན་བོད་པ་བུ་མོ་དེ་ཚོ་དཔེ་ག་ལབ་དགོས་རེད། ག་རེ་ཟ། སི་ཊན་ཌར་ཞེ་པོ་སྟོན་གྱི་འདུག་བོད་པ་བུ་མོ་དེ་ཚོ་ཨ་ནི་ཕྱི་ལོགས་ཀྱི་མི་ལ་ཞེ་པོ་འཁོར་གྱི་འདུག་ལབ་ཀྱི་རེད། ཁྱོད་རང་ཚོ་བདག་པོ་རྒྱབ་ཕོད་ཀྱི་མེད་བ། ཁྱོད་རང་ཚོ་ཁ་ལབ་དགོས་ས་ལབ་ཀྱི་མེད་བ། དགའ་ན་དགའ་གི་འདུག་ལབ་ཀྱི་མེད་བ། སྤོབས་པ་མཐོ་དྲགས་ནས་སྤོབས་པ་ལབ་ན་རི་འདྲ་བོ་མཐོ་བོ་ཅིག་ཡོད་རེད། གཟི་བརྗིད་ཁོག་སྟོང་ལབ་ན་འོ་དེ་འདྲ་ཅིག་ཡོད་རེད། མི་ཟེར་ན་བྷྲེན་ཌེཌ་གཅིག་པོ་གྱོན་བྱས་ཨ་ནི་འབུ་ལ་སྟོང་པ་བྱས། བུ་མོ་ལ་དགའ་གི་འདུག་བུ་མོ་ལ་ལག་པ་ལ་བཞག་ཤེས་ཀྱི་མ་རེད། ཨ་ནི་སྐད་ཆ་ཟེར་ན་རྫིག་པོ་དང་སྐྲག་མོ་རྐྱང་རྐྱང་བཤད་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་མ་ཞིག་རྒྱག་བཞག་དུས་སྒང་ལ་ཨ་ནི་ལཱསི་ཊི་ལ་ལའིབ་ཁོ་ར་རྫིག་རི་རེད། དེ་འདྲའི་བྱས་ཡིན་ཙང་ཨ་ནི་ང་ཚོ་སྤྱི་ཚོགས་བུང་གོ་རེད། ཧ་གོ་སོང་ཨ། དགོངས་པ་ང་ཚོ་ལ་ལྟ་ཚུལ་ག་རེ་ཡོད་རེད་ལབ་ན་ང་ཚོ་གི་ཆོས་ཉར་ཡོད་རེད་ད། ཁྱོད་རང་ཉར་ཡིན་པས། ད་ལྟ་བར་དུ་ནི་ཨུ་ཏམ་མང་ག་ལམ་གྱི་ཉར་བསྡད་ཤག་ལོ་བཞི་ལྔ་ཅིག་ནི་མི་ཨུ་ཏམ་མང་ག་ལམ་གྱི་ག་ས་དྲ་རྒྱ་སྒང་ནས་ཆོས་རང་ཆོས་གསུངས་བསྡད་སོང་། ཨ་ནི་ཁྱོད་རང་ག་དུས་གསུངས་ཡིན་པས་ལབ་བྱ། མི་གད་མོ་ལངས་ཀྱི་འདུག་ལབ་བྱ། དེ་འདྲ་སྐད་ཆ་མ་བཤད་གོ། ཨོ་དེ་ཡིན་དུས་ག་ལ་མི་ལ་དེ་འདྲ་གཟུགས་ཚུགས་ཡ་མ་རེད་ཚེ་རིང་། ཧ་གོ་སོང་། ད་འདི་དེ་མཉམ་དུ་ཁྱེད་རང་གིས་ཕྱོགས་གཅིག་ནས་ཨ་ནི་ང་ཚོ་ལ་ལྟ་ཚུལ་ག་རེ་ཡོད་ལབ་ན་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་འོད་ཐིང་ཁྱབ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་is not belongs to Tibetan only, okay? གལ་སྲིད་ཁྱོད་རང་འདི་བསམ་གྱི་འདུག་ན། You are in delusion ལབ་བྱ། ཧ་གོ་སོང་། ཁྱེད་རང་ཌི་ལུ་ཞན་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་is for the whole worldwide. ཧ་གོ་སོང་། འདི་བྱས་ནས་ཁྱེད་རང་ཚོ་འདྲ་བོ་མི་ཁ་ཆུང་ཆུང་གི་སྦ་ར་སྒང་གི་སྤྱི་ཚོགས་སྦ་ར་སྒང་འདི་ཚོ་ཅི་ཡང་མི་འདུག་ལབ་ངས་ད་ག་ཤེས་གོ་མ་རེད་ད། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་གི་རེད་ལབ་དུས་སྒང་ལ་འཛམ་བུ་གླིང་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ལངས་ཐུབ་ཀྱི་ཡོད་ན་ཁྱེད་རང་ཚོ་སྦ་ར་གཅིག་གི་སྦ་ར་སྒང་གི་གྲངས་ཀ་འདི་ག་བ་ག་བ་སྐྱེལ་ག་འགྲོ་གས། དེ་འདྲའི་ཕྱིན་ནས་སྐད་ཆ་བཤད་པ་ཡིན་ན་སྟབས་བདེ་གི་ཡོད་མ་རེད་ད། ད་རིང་བལ་ཡུལ་ནང་ལོགས་ལ་ག་རེ་བྱུང་བཞག་པ་དེ་བལ་ཡུལ་ནང་ལོགས་ནས་བཀྲ་ཤིས་རྡོ་རྗེ་ལབ་མཁན་དེ་གིས་ང་ཚོ་ཡང་འདྲ་བྱེད་དགོས་རེད་ལབ་དེ་ཚ་ཁ་ཚ་གི་ཤོར་དེ་སྒང་ལ་ཁྱོད་རང་དེ་ལ་གཅིག་ལབ་ཡིན་པས། དེ་ཁ་བ་གངས་ཅན་པ་གི་སྤྱི་ཚོགས་གྲོས་ཚོགས་ནང་དེ་ག་ས་དྲ་རྒྱ་ནང་ལོགས་ལ་འདྲ་མ་འདྲ་ཅིག་མང་པོ་བཤད་གི་འདུག་དེ་ལ་གཅིག་ལབ་ཡིན་པས། TYC དང་SFT་གི་རྙོག་དྲ་དེ་འདྲའི་མང་པོ་ཡོད་རེད། སྤྱི་ཚོགས་ནང་ལ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། དེ་སྒང་ལ་གཅིག་བཤད་ཡིན་པས། ཁྱོད་རང་ཚོ་གཞོན་སྐྱེས་རེད་ད། ཁྱོད་རང་ཚོ་མ་འོངས་པ་སོན་རྩ་གི་ཨ་ཕ་དེ་ཚོ་རེད། ཁྱོད་རང་ཚོ་ལ་འགན་ཡོད་མ་རེད་པས། ཁྱོད་རང་ཚོ་བཤད་དགོས་ཀྱི་མ་རེད་པས། ང་སྐྱེ་དམན་བུ་མོ་གཅིག་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་འདི་ག་བཤད་ཀྱི་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་མི་མ་བིན་དང་བུ་མོ་ལ་ཆགས་པ་བྱས་ནས་འགྲོ་བསྡད་མཁན་གཅིག་རེད། དེ་ཡོངས་གྲགས་རེད་བ། དེ་ཡིན་དང་མེད་སྒང་ལ་གཙང་མ་བཟོ་དགོས་ཀྱི་ཡོད་ཀྱི་གཅིག་གནས་མེད་དགོས་ཀྱི་རེད་བ། སྐད་ཆ་འདི་ལ། དེ་སྒང་ལ་ཁྱོད་རང་ཚོ་ལངས་ཐུབ་ཀྱི་ཡོད་པས་ཕོ་རྟགས་སོ་དེ་ཚོ། ད་དུང་གཅིག་བཤད་ཀྱི་འདུག་དང་གཉིས་བཤད་ཀྱི་འདུག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཁྱོད་རང་ལ་སྙིང་ནད་རྩ་བ་ཉིད་ནས་མེད་ད། ཨ་ནི་ང་ཨུ་ཏམ་མང་ག་ལམ་གྱི་ཕྱོགས་ཞེན་ཕྱོགས་རིས་བྱེད་དགོས་རྩ་བ་ཉིད་ནས་མེད། ཡིན་ན་ཡང་། ཡིན་པ་དེ་ཡིན་པ་སྒང་ལ་བཞག་ནས་འགྲོ་ཐུབ་ན་ང་ཚོ་སྤྱི་ཚོགས་ལ་གོ་བ་ཅིག་སྤེལ་གྱི་རེད། ང་ཚོ་སྤྱི་ཚོགས་ལ་གོ་རྟོགས་ཅིག་ཡོང་གི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ལ་བཟུང་མེད་རྒྱུ་འདྲ་བོ་རེད་ཤག་ལབ་ནས་ད་ག་ངས་ལབ་ཀྱི་ཡོད་མ་རེད་ད། ངས་སྤྱི་ཚོགས་ནང་ལ་དཔྱད་པ་བྱས་ནས་མཐོང་ནས་ངས་བཤད་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། དེ་བློ་བཟང་ལབ་མཁན་ཅིག་གིས་ཨེ་འདྲས་ལབ་ཤག་བློ་བཟང་ལབ་མཁན་ཅིག་ད་ཡོད་རེད། ང་ཚོ་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལོགས་ལ་བློ་བཟང་ལབ་མཁན་ཅིག་སྡུག་རེ་ངན་ཚིག་བཤད་ཀྱི་རེད། ཧ་གོ་སོང་། གྲྭ་ལོག་ཅིག་རེད། འདི་སྒང་ལ་གསར་འབྱོར་ཅིག་རེད། འདི་སྒང་ལ་ག་རེ་ཟ་དགེ་ལུགས་ཅིག་ཡིན་པའི་གི་སྐད་ཆ་བཤད་ཀྱི་ཡོད་རེད། སྡུག་རེ་ངན་ཚིག་ཁོས་བཤད་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་དང་དེ་འདྲ་བོ་དེ་རེད་གང་བསྡད་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སྦེལ་ཀོབ་ལ་ཁྱེད་རང་ཚོ་མིག་གི་མདུན་ལ་མཐོང་ཡ་བྱུང་སོང་ཨ། སྦར་སྨྱུག་རེ་འདི་རྒྱག་སོང་ཨ། དེ་གྲྭ་པ་ཅིག་རེད་བ། གཟི་བརྗིད་ཁོག་སྟོང་འདུག་ཨ། ཧ་ཡང་ཆེན་པོ་འདི་འགྲོ་འདུག་ཨ། དེ་ཚོ་གང་ག་ཧ་ཡང་བརྡབ་བསྡད་ཀྱི་རེད་མ་གཏོགས་གལ་ཁོ་ཅི་ཡོད་མ་རེད། དེ་ཚོ་ལ་ཡོན་ཏན། འོ་དེ་འདྲའི་སྦར་སྨྱུག་རྒྱག་ཡོད་དེ་གང་ལ། དེ་ཚོ་ལ་གོ་བ་སྤེལ་གྱི་འདུག་ན། སྤེལ་བཅུག་ན། ཁྱེད་རང་ལ་ག་རེ་བྱས་ནས་ཟུག་རྒྱག་གི་འདུག་ལམ་སང་ང་ཚོ་བོད་པ་ལ་བརྙས་བཅོས་བྱེད་ཀྱི་འདུག་ལབ་འགྲོ་མེད། སྔོན་མ་མ་རིག་པའི་སྐབས་ལ་ང་ཡི་དེ་ག་ལབ་ཡིན་པ། ང་ཚོ་བོད་པ་ལ་བརྙས་བཅོས་སུ་གིས་བྱེད་ཀྱི་ཡོད་མ་རེད་ད། ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་བཞག་པའི་སྐབས་ལ་ང་ཚོ་ལ་བརྙས་བཅོས་བྱེད་མཁན་ཅི་ཡང་ཡོད་མ་རེད། ང་རང་ཚོ་མི་དེ་དེ་ཚོ་ཅི་ཡང་མེད་ནས་རྒྱལ་བ་རིན་པོ་ཆེ་ངོམ་ངོམ་ནས་ཕྱིའི་མི་ལ་ཐུབ་ཚོད་བཏང་གི་འདུག་ཏག་ཏག་བསྡད་ཀྱི་མི་འདུག་དམིགས་བསལ་གྱི་བོད་མར་སླེབས་བཞག་རྒྱུ་གི་གསར་འབྱོར་དེ་གུ་རི་རྒྱང་འདྲ་བོ་དེ་ཚོ་ཧམ་པ་ཚ་དེ་ཚ་དྲགས་ནས་སྤྱི་ཚོགས་ནང་ལོགས་ལ་ང་ཚོ་ད་ལྟ་བར་དུ་རྒྱ་གར་དང་ནེ་པ་ལི་དང་བི་ཧ་རི་དང་ཁ་སི་ཡ་དང་ཚང་མ་མཉམ་དུ་གཤིབ་ནས་སླེབས་ཡིན། དེ་ཚོ་མཉམ་དུ་ད་ལྟ་བར་དུ་ང་ཚོ་ཨེ་འདྲས་བྱས་ནས་ཕ་སྒང་ལ་དེ་འདྲས་ཐུབ་ཚོད་བཏང་ནས་འགྲོ་དགོས་བྱུང་མ་སོང་། ཁོ་ཚོ་གིས་ང་ཚོ་ལ་ཚུར་ཐུབ་ཚོད་བཏང་མ་སོང་། ཧ་གོ་སོང་ཨ། ང་འདྲ་བོ་བྱས་ན་རྒྱ་གར་ལ་སྐྱེས་ཡིན། རྒྱ་གར་གི་པུ་ལིས་ལ་འདྲ་འདྲ་སྐད་ཆ་བཤད་ཀྱི་ཡོད། དེ་ག་སྐད་དམངས་གཙོ་ཡོད་པའི་ལུང་པ་ནང་ལ་སྐྱེས་རྒྱུ་ཡིན། ཧ་གོ་སོང་ཨ། འདྲ་འདྲ་བཤད་འགྲོ་གི་ཡོད། ནོར་མེད་ན་འདྲ་འདྲ་མཛུབ་གུ་སྐོར་བཙུགས་ནས་བཤད་ཀྱི་ཡོད། དེ་ཚང་མ་ཡིན་ཚར་བ་རྗེས་ལ་ཁྱོད་རང་ཚོ་གིས་བོད་པ་ལ་ད་བརྙས་བཅོས་བཤད་ཀྱི་འདུག་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ངས་ལབ་སོང་། ཊི་པག་གི་བུ་མོ་རྣམ་པ་བརྩེ་བོ་ཅིག་འདུག་ཨ། དེ་གས་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་མོ་ར་དེ་འདྲས་མ་ལབ། ག་དུས་མ་ལབ་ཨ་ལབ་ངས་ལབ་ཡིན་པ་དེ་ནས་མ། ཁྱོད་རང་ཚོ་ལ་ག་རེ་མི་རེ་རེ་གཉིས་གཉིས་ལ་རྐང་བཙུགས་ནས་ཨ་ནི། པར་སྟོན་གྱི་སྟོན་གྱི་བཤད་བཅུག་ཡ་གི་གོ་སྐབས་དེ་ཁྱོད་རང་ཚོ་གིས་བཟོས་ཀྱི་འདུག་བ། བསམ་བློ་ཏོག་ཙམ་བཏང་། སྤྱི་ཚོགས་ནང་དྲ་རྒྱ་ནང་ཐོན་ནས་བཤད་ཀྱི་ཡོད་རེད་ད། You are making a history. ཧ་གོ་སོང་། ཁྱོད་རང་གིས་ག་རེ་བཤད་བཞག་རྒྱུ་དེ་མི་གི་ཀླད་པ་ལ་ཨིམ་པེག་བསྡད་ཀྱི་རེད། ཁྱོད་རང་བརྗེད་ན་ཡང་མི་གིས་བརྗེད་ཀྱི་མ་རེད། དེ་བྱས་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་ན་གཟབ་གཟབ་བྱས་ནས་ཟོན་བྱས་ནས་བཤད་དགོས་རེད་མ་གཏོགས་གང་བྱུང་མང་བྱུང་བཤད་པ་ཡིན་ན། ཁྱོད་རང་གིས་བཤད་པ་རེད་བཤད་པ་རེད། གནས་སྐབས་རེ་ང་མི་དེ་ཚོ་སྤྱི་ཚོགས་འཁྲུག་གི་རེད། ང་ཚོ་སྤྱི་ཚོགས་འཁྲུག་པ་དེ་བརྡབ་གསིག་འཁྲུག་པ་དེ་དོ་གྱོང་རེད། ཧ་གོ་སོང་ཨ། ཡིན་ནའི་མ་འོངས་པ་ལ་ལྟ་ཡོང་དུས་སྒང་ལ། ཁྱོད་རང་གི་མཐོང་དེ་མར་བཅག་གི་ཡོད་རེད་ད། ཁྱོད་རང་མཉམ་དུ་བོད་པ་ཟེར་མཁན་དེ་གི་མིང་མཐོང་དེ་མར་བཅག་གི་ཡོད་རེད། དམིགས་བསལ་གྱི་ང་རང་ཚོ་བོད་མི་རིགས་ཀྱི་ནང་ཁོངས་ལ་ཡིན་པ་ཡིན་ན་ཨོ་ཙི་རེད་ད་འདོད། ཕྱི་ལོགས་ཀྱི་མི་སེར་དང་མཉམ་དུ་སྐད་ཆ་བཤད་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་གཞིས་ཆགས་ལ་བསྡད་ནས་སྐྱིད་པོ་རྒྱག་པ་བྱས་ནས་བསྡད་ཡོད་རེད། བལ་ཡུལ་རྒྱལ་ཁབ་དེ་བ་ལ་ང་ཚོ་བོད་པ་མི་མང་པོ་ཡོད་རེད་ད། ང་ཚོ་དེ་ཚོ་ལ་བསམ་ཤེས་བྱེད་དགོས་ཀྱི་ཡོད་རེད་ད། ཨུ་ཏམ་མང་ག་ལམ་གྱི་ལབ་ཡ་དེ་འདུག་ནོར་ཡོད་མ་རེད་ད། ཁོས་ཀྱི་ལབ་ཡ་དེ་འགྲིག་ཡོད་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚིག་མ་རེད། དང་པོ་ད་རིང་བལ་ཡུལ་ལ་ག་འདྲས་བྱུང་མ་སོང་ཨེ། དེ་འདྲའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མིང་བྲུས་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་དེ་མིང་། རྒྱལ་བ་རིན་པོ་ཆེ་གི་མིང་བལ་ཡུལ་ནང་ལོགས་ལ་ལག་པ་འདུག་ལབ་ནས་ལབ་མཁན་དེ་ཉ་ལི་སྒྲོལ་དཀར་རེད། དེ་ལ་ཁྱོད་རང་ཚོ་གིས་གཅིག་གིས་ལབ་ཐུབ་ཀྱི་ཡོད་པས། གྲོས་ཚོགས་ལྟ་གི་ཡོད་པས། ཞེ་པོ་བོད་པ་ཡིན་ལབ་ནས་འབོར་ཤོག་བཤད་ནས་ཡུས་བཤད་ནས་འགྲིག་གི་ཡོད་མ་རེད་ད། བོད་པ་ཡིན་པ་ཡིན་ན་ཡིན་དགོས་ཡ་གི་རྒྱུ་མཚན་ཁྱོད་རང་ལ་ག་རེ་ཡོད། རྒྱལ་བ་རིན་པོ་ཆེ་ངོམ་གི་འདུག་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་གི་རེད། ཁྱོད་རང་གི་གཅིག་པོ་མ་རེད། བོད་པ་གི་གཅིག་པོ་མ་རེད། ངས་དེ་ནས་བོད་པ་ཚང་མ་ལབ་ཀྱི་ཡོད། བོད་པ་གི་གཅིག་པོ་མ་རེད་ད། མཐོང་སོང་ཨ། 2023་ལ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ་ཧི་མ་ལ་ཡ་རི་རྒྱུད་རིགས་སུ་ཆེ་བ་ག་ཚོད་ལངས་སོང་ཨ། ཁ་སང་སྔ་མ་དེ་བ་ལ་Voice of ག་རེ་Tibet ལབ་མཁན་དེ་ནང་ལོགས་ལ། ལ་དྭགས་ཀྱི་སྤུ་གུ་གཅིག་དང་ཤར་པ་གི་སྤུ་གུ་གཅིག་གིས་བོད་ཡིག་སྦྱང་ཡག་གི་སྒང་ལ་ག་ཚོད་བཤད་ཀྱི་འདུག་བོད་ཡིག་སྦྱང་ཡིན་སྦྱང་ཚར་ནས་ང་ཚོ་ལ་ལས་ཀ་རག་གི་མི་འདུག་ལས་ཀ་རག་མི་དགོས་ཡག་གི་རྒྱུ་མཚན་དེ་ང་རང་ཚོ་ལ་ལག་འཁྱེར་མེད་ཡིན་ཙང་ང་ཚོ་ལ་རག་གི་མི་འདུག་ལབ་ཀྱི་འདུག་ཨ། དང་པོ་first priority དེ་ང་རང་ཚོ་བོད་པའི་སྤུ་གུ་ལ་སྤྲད་དགོས། ང་ཚོ་བོད་པའི་སྤུ་གུ་བོད་ཡིག་ག་ཚོད་སྦྱང་གི་ཡོད། ཁྱོད་རང་ཚོ་གང་ག་སྒོར་གཞས་འཁྲབ་ནས་བི་ཛི་ཡིན་པ། ཌན་སི་འཁྲབ་ནས་བི་ཛི་ཡིན་པ། བོད་གཞས་ག་ཚོད་སྦྱང་གི་ཡོད། རིག་གཞུང་ག་ཚོད་འཛིན་གྱི་ཡོད། ད་ལྟའི་ང་ཚོ་ལ་རྒྱལ་བ་རིན་པོ་ཆེ་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཡོད་བར་དུ་རྒྱལ་བ་རིན་པོ་ཆེ་ཡོད་རེད། རྒྱལ་བ་རིན་པོ་ཆེ་མེད་པའི་ཉིན་མོ་དེ་ག་རེ་བྱེད་ཀྱི་ཡིན་པས། ཁ་ལ་མཛུབ་གུ་བརྒྱུས་བསྡད་ཀྱི་ཡིན་པས། ཡང་མེད་ན་སྒོ་ང་རྡོག་རྫིས་རྒྱག་ནས་ཟ་ནས་བསྡད་ཀྱི་ཡིན་པས། དྲང་པོ་ཡིན། སྐད་ཆ་དེ་འདྲའི་ཧམ་པ་རྫིག་པོ་དེ་འདྲའི་བཤད་ཡ་མ་རེད་ད། ཁོ་རེ་ཨའུ་ས་ཕོ་གསར་ཁྱོད། ཕོ་གསར་ཏག་སུ་ལས་བྱ་དེ་ཚོ་ངོ་ཚ་ཡ་མེད་རྒྱུ་དེ་ཚོ། དེ་འདྲའི་མ་བཤད་ཧ་གོ་སོང་ཨ། ཁྱེད་རང་ཚོ་གིས་ཁྱེད་རང་ལ་དམིགས་བསལ་བཀར་ནས་ང་སྙིང་ན་དགོས་ཡ་མེད། དེ་ཡིན་ནའི་ཁྱོད་དང་ཁྱོད་འདྲ་བོ་དེ་འདྲ་ང་ཚོ་སྤྱི་ཚོགས་ནང་ལ་ཁེངས་བསྡད་འདུག་ཨ། ཕ་གི་པེ་རིས་དེ་བ་ལ་ད་དུང་ཕྱི་རྒྱལ་སླེབས་ཡིན་ལབ་ནས་འབོར་ཤོག་བཤད། ཁ་ནས་གང་བྱུང་མང་བྱུང་བཤད། དྲ་རྒྱ་ཡོད་ལབ་པ་ཙམ་ལ་གང་བྱུང་མང་བྱུང་བཤད་ནས་ད་རིང་ཕྱིའི་རྒྱལ་ཁབ་ལ་ཡོད་ཀྱོག་མི་གང་ག་མྱང་ཡག་གི་དུས་ཚོད་ལ་བཟོ་གི་འདུག་ཨ། འོ་འདི་ཚོ་དྲན་གི་འདི་ཚོ་ལ་ལག་པ་ལ་མོ་བཱལ་ཡོད་པ་ཙམ་ལ་མི་འདས། དྲ་རྒྱ་བཟོས་ནས་བཤད་ཀྱི་འདུག་ཨ། ཡག་རྟགས་མ་རེད། ཧ་གོ་སོང་ཨ། ཡག་རྟགས་མ་རེད། སྦ་ར་གང་གི་མི་ནང་ལོགས་ལ་ཕེ་མས་ཆགས་ནས་ཕེ་མས་ཆགས་ཀྱི་ཡིན་ན་ཆགས་ན། སོ་སོ་ལ་ཡོད་པའི་གི་ཡོན་ཏན་སྒང་ནས་སྤུངས་ན། ཡིན་ན་ཡང་མི་གི་འཕྱ་ལད་རྒྱག་ས་གི་སྒང་ནས་སྤུངས་པ་ཡིན་ན་ང་རང་ཚོ་བོད་པ་ཞབས་འདྲེན་ཞུ་གི་འདུག་ལབ་དེ་འོ་དེ་ལབ་དགོས་རེད། ད་ཁྱོད་ལྟ་ད་རྫིག་པོ་ག་ཚོད་འདུག་ཨ། དངོས་གནས་གཟི་བརྗིད་ཁོག་སྟོང་ར་རེད་ད། རྫིག་པོ་ཨེ་འདྲ་འདུག་ར། ད། མི་རྫིག་ག་ཅིག་ལ་ཀླད་པ་སྒོག་སྟོང་ཨེ་འདྲ་ཅིག་རེད་ཤག་དཀོན་མཆོག་གསུམ་ངོ་ཚ་རོ། དེ་དང་མཉམ་དུ་ང་རང་ཚོ་མི་སྒེར་བར་མཆན་རྒྱག་མཁན། མི་ལྕགས་སྡོང་གླེན་པ། སྡོང་ཉོ་དེ་འདྲ་ཡོད་རེད། མི་སྡོང་ངན་ལ་སྤྱོད་ངན་ལབ་དེ་འདྲ་ཡོད་རེད། ཁྱོད་རང་ད་དེ་ཟེར་བ་འདུག་ཨ། མི་སྡོང་ངན་ལ་སྤྱོད་ངན་ལབ་ཡོད་རེད། དེ་ཚོ་གིས་ཨ་ནི་ཁ་ནང་ལ་སོ་ཡོད་ལ་མེད་ལ་ཕོག་གི་ཡོད་འདྲ་བོ་ཅིག་འདྲ་ལབ་ཀྱི་རེད། ཐུབ་བསྟན་ཐོགས་མེད། དེ་ཤི་ལོང་གི་ཐོགས་མེད་མི་ཆུང་ཏིག་ལེ། སྔོན་མ་ཉེས་རྡུང་བཏང་ཡིན་པ། ད་འདོད་བཏང་དགོས་འདུག་ཨེ། ཁྱེད་རང་ཚུགས་ཀྱི་བསྡད་ཨ། ཧ་གོ་སོང་ཨ། ངའི་སྡེ་བ་ལ་སྐོར་འདྲ་བོ་ཅིག་སྐོར་ར་སྐོར་ར་འདྲ་བོ་རྒྱབ་བྱས་ནས་མཆན་བསྡུ་རིགས་ངན་ཚོས་ག་རེ་ཤེས་ཀྱི་ཡོད། ཁྱོད་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྐོར་ཡིན་པ། སྐོར་རྫས་ཡིན་པ། ཁྱོད་འདྲ་བོ་ཅིག་ཡིན་ན་ཊི་པ་ནང་ལ་འཛུལ་ཊི་པ་ནང་ལ་མ་ཚུད་ནས་བསྡད་ལྷག་རྒྱུ་སྐོར་རྫས་ཅིག་ཡིན་པ། དམག་མི་ནང་ལ་འགྲོ་ནས་དམག་མི་ནང་ལ་མ་ཤོར། ཁྱོད་བོད་པའི་གི་བོད་མི་སྒྲིག་འཛུགས་འོག་ལ་ལག་པ་མ་འཆང་ས་ཡོད་མ་རེད་ད། ཁྱོད་རང་འདྲ་བོ་མི་ཡིན་ན། TCV སློབ་གྲྭ་འགྲོ། དམག་མི་ནང་ལ་འགྲོ། འདི་ག་རེ་ཟ། ཊི་པ་ནང་ལ་འགྲོ། ག་བ་ག་ས་ལ་ལག་པ་འབར་ཉོ་རྒྱག་ནས་སླེབས་མཁན་གྲངས་ཀྱི་ཡིན་པ། ཁྱོད་རང་འདྲ་བོ་སྐོར་རྫས་འདྲ་བོ་མི་དེ་ཚོ་མི་དེ། ག་བ་ནས་ནས་སྐོར་ཟ་ནས་ད་ཐང་མཐོང་སོང་ཨ། ང་ཚོ་མིག་གིས་མཐོང་སོང་ཨ། ཁྱོད་རང་ལམ་འགྲོ་འགྱུར་གྱི་མི་འདུག་ཨ། ཐ་མག་ཡོད་པ་དེ་རྡོ་རྗེ་གླིང་ནས་སྐྱེ་དམན་ཅིག་ཁྲིད་ཡོང་གི་སྐྱེ་དམན་དེ་མི་ལ་ཤོར་སོང་ཨ། བལ་ཡུལ་ལ་སྐྱེ་དམན་ཅིག་ལེན་ག་འགྲོ། སྐྱེ་དམན་དེ་ཤི་ལོང་ལ་སླེབས་བྱས་ཤི་ལོང་ནས་ཡང་བསྐྱར་ང་དེ་བསྡད་ཀྱི་མེད། ལྟ་སུ་དེ་སུ་ཅི་ཡང་མི་འདུག་ཁྱོད་རང་པེ་ཤ་ཞེ་པོ་ངོམས་སོ། ལྟ་སུ་དེ་སུ་ཅི་ཡང་མི་འདུག་ལ་འགྲོ་སོ། ཁྱོད་རང་ལྡི་ལི་གི་ལག་ལག་ལ་པགས་པ་བཤུ་པགས་པ་བཤུ། ང་ཚོ་ལྡི་ལི་གི་ག་རེ་ཟ་རྒྱ་གར་གི་བུ་ལོན་སྤྲད་ནས་བོད་པ་དེ་ཚོ་བུ་ལོན་སློག་གི་མི་འདུག་བུ་ལོན་ཟ་བྲོས་འགྲོ་གི་འདུག་ལ་ངས་གཅིག་འཁོར་ད། བུ་ལོན་ཟ་བུ་ལོན་ཟ་ཕྱུག་པོ་བཟོ་ག་བྱེད་ག་བྱེད་པ་རེད། མཐའ་མ་མཐའ་ཤུལ་ལ་ནེ་པཱལ་ལ་སྐྱེ་དམན་ཉོ་ག་འགྲོ་ནས་སྐྱེ་དམན་བདེ་རོགས་བྱེད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། འོ་དེ་འདྲས་ཅིག་ཡིན་པ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་ཁྱོད་རང་ག་རེ་གི་ངོ་གདོང་འདྲ་བོ་ཅིག་དང་ག་རེ་གི་སྙིང་སྟོབས་འདྲ་བོ་ཅིག་འཁྱེར་ནས་ཁྱོད་རང་ང་ལ་སོ་རྒྱག་ག་སླེབས་ཀྱི་ཡོད་ལབ་ནས། ངས་ཁྱོད་རང་ཐོག་མའི་ཁྱོད་རང་ཤི་ལོང་གི་ཐོག་མའི་མི་ཆུང་ཏིག་ལེ་ཆུང་ཆུང་རིལ་རིལ་ཅིག་བ་ལུན་འདྲ་བོ་ཅིག་པ་ར་ཤུ་གི་གུ་ཏི་འདྲ་བོ་ཅིག་ཡོད་ཁོ། འོ་དེ་སྔས་མ་ཡང་ཉེན་བརྡ་བཏང་ཡིན། ད་ལྟ་ཡང་ཉེན་བརྡ་བཏང་དགོས་འདུག་སྔས་མ་ཁ་བཏགས་འཁྱེར་ནས་ཡོང་ནས་དགོངས་དག་ཞུས་ཡིན་པ་མི་མང་པོ་དཀྱིལ་མ་ལ། ད་ལྟ་དགོས་ཡ་ཁྱོད་རང་ལ། དེ་འདྲའི་ཁྱེད་རང་ཚོ་འདྲ་བོ་ཁ་ཤས་ཅིག་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ཆུ་གིས་ཉེན་བརྡ་བཏང་གི་མ་རེད་བསམ་ན། བཏང་གི་རེད་ད། ཧང་སང་གི་མ་རེད་ད་ཆུ་གིས་གི། བཏང་གི་རེད་ད་ཉེན་བརྡ། ཤི་ལོང་གི་མི་གིས་ཡག་པོ་ཧ་གོ་གི་རེད་ཆུ་གིས་ཉེན་བརྡ་བཏང་གི་རེད་ལབ་ནི། དེ་ཡིན་ཙང་ཚོད་ཟིན་དགོས་རེད་ད། དེ་ག་ཚོད་སྤྱི་ཚོགས་ནང་ལོགས་ལ་མི་བུ་མོ་ལ་གང་བྱུང་མང་བྱུང་བཤད་ཡ་ཡོད་མ་རེད། ཐོག་མའི་ཁྱོད་རང་འདྲ་བོ་ཅིག་ཡིན་ན་ང་ལ། དེ་འདྲའི་བརྙས་བཙག་དགོས་ཀྱི་རྒྱུ་བ་རྒྱུ་མཚན་ག་རེ་ཡོད། ཁྱོད་རང་གི་ཨ་ཕ་སྤྱི་འཐུས་ནང་ལ་ཡོད་པས། ཨ་མ་སྤྱི་འཐུས་ནང་ལ་ཡོད་པས། ཁྱོད་རང་པི་པི་ཀ་སྤྱི་འཐུས་ནང་ལ་ཡོད་པས། ག་རེ་གི་རྒྱབ་ལྗོངས་འཁྱེར་ནས་ང་ལ་སོ་རྒྱག་ག་སླེབས་ཡོད། ཁྱོད་ཚེ་སྒྲོལ་མ་གི་རྒྱབ་ལྗོངས་འཁྱེར་ནས་སླེབས་ཀྱི་ཡོད་ས་རེད། ཚེ་སྒྲོལ་མ་ལ་ངས་ད་རིང་ག་དགོས་ཅིག་ལབ་ཡོད་མ་རེད་བ། ཨ་ནི་འོ་དེ་གི་ཁྱོད་རང་ད་ནི་ལབ་གདོང་གདོང་ཡིན་ས་རེད་རེད། ངས་པགས་པ་བཤུ་ག་པགས་པ་བཤུ་ག་ཡང་བསྐྱར། ཚེ་ཟིན་མ་ཁྱེད་རང་ཚོ་དཔུང་སྒྲིག་ནས་ཡོང་གི་འདུག་ད། ཧ་གོ་སོང་ཨ། ཁྱོད་དང་ཨ་ཁུ་ཤི་ལོག་དང་ཨ་ཁྲི་གཉིས་པ་འདྲ་བོ་དེ་ཚོ་སྐད་མི་བཟོ་ལྟ་ཅི་ཡང་མེད་མཁན་དེ་ཚོ་ག་བ་ཡིན་ནའི་ཚ་ག་ཚིག་གི་ཤོར་ནས། ཆབ་སྲིད་ནག་པོ་རྐྱང་རྐྱང་བཙལ་ནས་ད་ལྟ་བར་དུ་མི་ཚེ་སྐྱེལ་བ་རེད། ཁྱོད་རང་ཚོ་སོ་སོ་གི་མི་ཚེ་ལ་ཡག་པོ་ལྟ་ད། མི་ལ་ཟ་ཁང་བཙུགས་ནས་ལབ་ནས་འགྲོ་བསྡད་མཁན་སོ་སོ་ཟ་ཁང་བཙུགས་ནས་འགྲོ་གི་ཡོད་རེད། གཅིག་མི་དགོས་གཉིས་གཉིས་གསུམ་གསུམ། ང་ཚོ་ཤི་ལོང་ནང་ལོགས་ལ་ཟ་ཁང་དེ། ཟ་ཁང་ནང་ལོགས་ལ་ཁ་ལག་བཙོང་གི་མ་རེད་ད། ཆང་ཨ་རག་རྐྱང་རྐྱང་བཙོང་གི་རེད། སྡིག་པ་རེད་སྡིག་པ། ཧ་གོ་སོང་ཨ། མི་ལ་སྡིག་པ་བསགས་ནས་ལབ་ནས་ཁ་མ་རྒྱག་ནས་འགྲོ་གི་རེད་ར། སོ་སོ་སྡིག་པ་བསགས་ནས་འགྲོ་གི་རེད། ཨ་ནི་ཨ་ཁུ་ཤི་ལོག་དང་ཁྱེད་རང་ཐོག་མའི་ཁྱོད་རང་འདྲ་བོ་ཅིག་ལྟ་ད། ཡོད་པའི་སྐྱེ་དམན་དེ་མི་ལ་ཤོར། ཡོད་དུས་སྒང་ལ་མཐོང་ཆུང་བྱས། གཞུག་ལ་གཡུག་ནས་འགྲོ། སྐྱེ་དམན་མ་རག་ནས་མི་ཚེ་གང་ལྷག་སོང་ཨ། སྐོར་རང་རེད་ད། ཁྱོད་རང་ཚོ་བཟོ་ལྟ་ཁོ་རང་ལྟ་ད། སྙིང་རྗེ་གི་ཡུལ་རེད། འབུ་སྲིན་ལབ་ན་ཁྱོད་རང་ཚོ་རེད་ད། ཧིལ་ཏ་ཝ་རེང་ཏ་ཝ། གྲོ་ལུག་འདྲ་བོ་ཅིག་གི་ཨ། ཁྱོད་རང་ཚོ་རེད་ད་འབུ་སྲིན་ལབ་ན་ཧ་གོ་གི་ཡོད་ན། ཚེ་ཟིན་མ་ཁྱེད་རང་ཚོ། ཤི་ལོང་བ་ལ་ལབ་ནས་ཞེ་པོ་ཅིག་ཁྱེད་རང་ཚོ་ཤི་ལོང་བ་ལ་མེད་པ། ཁྱེད་རང་ཚོ་ཕྱི་ལོགས་ནས་སླེབས་རྒྱུ་ཡིན་པ། ངོ་ཚ་ཡ་མི་སྐྱོ། དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཤི་ལོང་གི་མི་དེ་ཚོ་ཧ་གོ་དགོས་རེད་ད། འདི་ཚོ་མི་དེ་ཚོ་ད་ལྟ་ཡང་དཀྲུག་ཤིང་རྒྱག་གི་ཡོད་ཤག་འདི་ཡིན་འདི་ག་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཚེ་ཟིན་དགོས་རེད་ད། ཚེ་ཟིན་བསྡད་དགོས་རེད་ད། ཧ་གོ་ཡ། གདོང་དང་གདོང་གཏུག་དུས་སྒང་ལ་ཉལ་ཐ་རག་དུས་སྒང་ལ་དགོངས་དག་ལབ་ནས་ཁ་བཏགས་འཁྱེར་ནས་ཡོང་བ་ཡིན་པ། ད་ད་རིང་དྲ་རྒྱ་ནང་ལོགས་ལ་ཕོག་གི་ཡོད་འགྲོ་མེད། Who is interested in you? Look at you ལབ་ཇོ། པ་ར་ཤུ་གི་གུ་ཏི་ལབ་ཇོ། གད་མོ་ལངས་ཡ་རེད་གས། འོ་དེ་འདྲའི་འདྲ་བོ་མི་དེ་ཚོ་ཁ་ཤས་ཡོད། དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་སོ་སོ་གི་བསྡད་ས་དེ་ཧ་གོ་དགོས་རེད། སྐྱག་པ་གི་ས་ཆ་དེ་སྐྱག་གཙང་རེད་ད། ཧ་གོ་ཡ། སོ་འོ་དེ་ལ་བསྡད། ང་ཚོ་གཡས་གཡོན་ལ་ཡོང་ཡ་མ་རེད། ཧ་གོ་སོང་ཨ། འོ་དེ་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཅིག་ཤེས་དགོས་རེད། ཁྱོད་རང་ཚོ་གིས་ང་གིས་འགྲིག་གི་མི་འདུག་ལབ་ན་ངས་ག་བ་ལ་འགྲིག་གི་མི་འདུག་ག་རེ་བཤད་ནས་འགྲིག་གི་མི་འདུག་དེ་ལ་དགག་པ་རྒྱག་ག་སླེབས་ན་བཀྲ་ཤིས་བདེ་ལེགས་ཡོད། ཡོན་ཏན་དཔུང་ཁ་ཡོང་རོགས་གྱིས། ཁྱོད་རང་གིས་ང་ལ་གཅིག་བཤད། ངས་ཁྱོད་རང་ལ་གཅིག་བཤད། ང་གཉིས་གཉིས་ཕར་ཚུར་ཡོན་ཏན་རྒྱག་གི་རེད། ལྟ་མཁན་མི་མང་ལ་ཡོན་ཏན་རྒྱག་གི་རེད། དེ་མ་ཟད་ག་རེ་ཡིན་ལབ་འོ་རེད་ཨ། དཔུང་རེ་ནས་ཡོང་ནས་རྐུབ་བཙོང་མ་ལས་འགྲོ་ཨ། ག་རེ་ག་རེ་དཔང་རྟགས་ཡོད་ཁྱོད་རང་ཚོ་ལ། དེ་འདྲའི་ཕོག་རྒྱུ་དང་ཕོག་རྒྱུ་ལས་འགྲོ་ཁ་ལ་སོ་མེད་སྐྱོ་འགྲོ་མེད་མི་འདས། ད་ཡོན་ཏན་ལབ་ན་ལྟ་ད། སི་པེ་ལིང་ཡན་ཆད་ཡག་པོ་བྲིས་ཤེས་ཀྱི་ཡོད་མ་རེད། དེ་འདྲའི་གི་མི་བཟོ་ལྟ་མེད་རྒྱུ་དེ་ཚོ་མི་འདས་དོན་ནི་ལས་རོ། གད་མོ་ཤོར་གི་འདུག་གད་མོ། ཁྱོད་རང་ཚོ་འགྲོ་མི་འདས། དར་ཏི་གི་བོཇ་ཨ་ནཱཇ་གི་བོཇ་ལབ་ཀྱི་འདུག་ཨ། འོ་དེ་ག་རང་རེད། ཧ་གོ་གི་ཡོད་ན། ག་བ་འགྲོ་ནས་ཨ་ཀུ་ཅོ་སོང་མ་ཆར་དུག་སྦྲང་དང་ཤི་མེད་མིག་ཁྲ་འཇིབ་བསྡད་ཇོ། ཡ་མེད་ན་དཀོར་འཇིབ་བསྡད་ཇོ། བཟོ་ལྟ་ལྟ་ད་ཁྱོད་རང་ཚོ་གི་བཟོ་ལྟ། དཀོར་ཟ་ས་གཉིས་ཀྱི་ད་དཀོར་ནི་ཡ་ལངས་ཐུབ་ཀྱི་མི་འདུག་ཨ། ད་མ་ཤི་བར་དུ་བསྡད་རྒྱུ་རེད་ཨ། སྐྱེ་བ་ཕྱི་མ་ལ་ཁྱོད་རང་ཚོ་ད་ག་རང་དཀོར་གི་མི་འདས། གཡས་གཡོན་ལ་ལས་རྒྱུ་འབྲས་དེ་ཁྱེར་ནས་ཡོང་ནས་འཁོར་བསྡད་ཀྱི་རེད། ད་ག་རང་རེད། དེ་འདྲས་ཡིན་དུས་སྐབས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ཡིན། ཨ་ནི་འདི་དང་མཉམ་དུ་ད་ལྟ་ཁྱེད་རང་ཕོ་གསར་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲས་བཤད་པ་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད། རེད་བ། ཁྱེད་རང་གིས་ག་རེ་ག་རེ་བཤད་ཀྱི་ཡོད་པ་ཡིན་ནའི་དངོས་གནས། སྤྱི་ཚོགས་འདིའི་ནང་ལོགས་ལ་མི་གིས་མ་གོ་བ་མེད། གོ་ཡག་བྱས་ནས་སྐད་བརྒྱབ་ནས་བཤད་པ་ཡིན། སྤྱི་ཚོགས་ནང་ལ་ཡག་སྡུག་འདུག་ཡག་སྡུག་ངོ་ཤེས་པ་བྱེད་རོགས་བྱེད་ལབ་ནས། ད་ཁྱོད་རང་ཚོ་གིས་ང་ཚོ་ལ་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ལ་གོ་བ་སྤེལ་ཡག་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། ཀམ་སེ་ཀམ་བཤད་བསྡད་མཁན་ལ་དེ་འདྲའི་གི་ཁྱོད་རང་ཚོ་གི་བསམ་བློ་ནག་པོ་དང་བསམ་བློ་སྡུག་ཅག་དེ་འཁྱེར་ནས་ཕར་བྱུག་ག་མ་འགྲོ་ད། དཀར་པོ་དེ་དཀར་པོ་རེད། ཁྱོད་རང་ཚོ་ནག་པོ་དེ་ཕར་འབྱར་ནས་དཀར་པོ་ལ་ནག་པོ་བཟོ་ག་འགྲོ་དུས་གང་འདི་ཏག་ཏག་བསྡད་ཀྱི་མི་འདུག་དངོས་གནས་འདི་གི་བློ་ཕམ་གྱི་འདུག་ཧ་གོ་སོང་ཨ། ཕྱོགས་གཅིག་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ཕོ་གསར་དེ་ཚོ་གི་ལབ་ཀྱི་ཡོད་རེད། བོད་པ་བུ་མོ་དེ་ཚོ་དཔེ་ག་ལབ་དགོས་རེད། ག་རེ་ཟ། ག་རེ་ཟ། བོད་པ་བུ་མོ་དེ་ཚོ་ལྟ་བ་མཐོ་པོ། འབོར་ཤོར་ཚ་པོ། དྲང་པོ་བཤད། བོད་པ་བུ་ལས་བོད་པ་བུ་མོ་དེ་ཚོ་ཡག་ག་འདུག་སྔོན་མ་སྔོན་མ་ལབ་ཀྱི་ཡོད་རེད། ནང་ལོགས་ལ། བུ་གཅིག་སྐྱེ་རོགས་བྱས་ན་བུ་གཅིག་སྐྱེ་རོགས་བྱས་ན་མནའ་མ་ཁྲིད་ཡོང་གི་རེད་ལབ་ལབ་ཀྱི་ཡོད་རེད། གཞུག་རྩ་ལ་དེ་གང་ལ་བུ་ཕན་ཐོགས་ཀྱི་མི་འདུག་ཨ། སྐྱེ་དམན་འོག་ལ་གཡོག་པོ་རྒྱུག་འགྲོ་བཞག་གི་འདུག་བུ་མོ་བྱུང་ན་ཡག་གི་འདུག་བུ་མོ་བྱུང་ན་ཡག་གི་འདུག་བུ་མོ་གཉིས་གཉིས་བུ་མོ་གསུམ་གསུམ་ཡོད་ན་ཡག་ཤོས་རེད། བུ་མོ་གི་ཕན་ཐོགས་ཀྱི་འདུག་རྐྱང་རྐྱང་ལབ་ཀྱི་ཡོད་རེད། རྒྱ་གར་གྱི་མི་རིགས་ཀྱིས་དེང་སང་ལབ་ཀྱི་ཡོད་རེད། སྐྱེ་དམན་བུ་མོ་བྱུང་ན་ཕན་ཐོགས་ཀྱི་འདུག་ལབ་རེད། ང་ཚོ་བོད་པ་བུ་མོ་ལ་ལྟ་སྲོལ་འདི་ག་ཞིག་ཡོད་རེད་ད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ལྟ་སྲོལ་མེད་མཁན་ཅིག་འདུག་ལབ་ན་བོད་པ་ཕོ་གསར་དེ་ཚོ་ནང་བྱུང་ཡོང་གི་འདུག་ཨ། སོ་སོ་སྐྱེ་དམན་སོ་སོ་བདག་པོ་རྒྱག་ཤེས་དགོས་རེད། ལག་པ་ལ་བཞག་ཤེས་དགོས་རེད། ཨ་ནི་སྤོབས་པ་མཐོ་པོ་འདྲ་བོ་བྱས། རྫིག་པོ་འདྲ་བོ་བྱས། སྐྲག་མོ་འདྲ་བོ་བྱས་བྱས་ནས་འགྲོ་གི་རེད། ཨ་ནི་གཞུག་རྩ་དེ་ལ་ཨ་ནི་གང་བྱུང་མང་བྱུང་བཤད་ཡོང་དུས་གང་ལ་ཁྱོད་རང་ཚོ་ལ་ཨ་ནི་ལྟ་གི་ལྟ་གི་ལྟ་གི་བྱེད་དུས་གང་ལ། དང་པོ་ལྟ་དུས་གང་ལ། རྫིག་པོ་འདྲ་ཅིག་ཡོད་རེད། ངོ་ཤེས་ཀྱི་ཤེས་ཀྱི་འགྲོ་དུས་གང་ལ་མདོག་ཉེ་རུ་ཉེ་རུ་ཚོན་ལོག་ཡོང་གི་འདུག་ཨ། ཨ་ནི་ལ་སི་ཊི་ལ་དེ་བུ་མོ་རྣམ་པ་འདི་འདྲ་རྫིག་པོ་རེད། ཁྱོ་ག་འདི་འདྲ་གདོང་ཉེ་བོ་ཅིག་རག་རེད། བུ་མོ་རྣམ་པ་ཨེ་འདྲ་རྫིག་པོ་རེད། ཁྱོ་ག་ག་རེ་གྲྭ་ལོག་རག་རེད་ལབ་ཀྱི་འདུག་ང་རང་རང་ལ་རེད། དེ་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་བབས་ཡོང་གི་འདུག་ཨ། དེ་འགྲིག་གོ་ལས་ཅོ། དགོས་ཡ་དེ་ང་རང་ཚོ་གི་མི་རིགས་ལ་ང་རང་ཚོ་རང་མི་རིགས་དགོས་ཀྱི་ཡོད་རེད། ཡིན་ན་ཡང་དགོས་པ་དེ་ཁྱོད་རང་ཚོ་གིས་བེ་ལེན་སི་བྱེད་ཐུབ་ཀྱི་ཡོད་པས། དེ་ཚེ་ཅིག་ཀོ་རི་ཡན་ཊའིབ་ཀྱི་འདུག་ཀོ་རི་ཡན་ཧེར་སི་ཊའིལ་འདུག་ཀོ་རི་ཡན་འདྲ་བོ་ཌྲེ་སིང་བྱེད་ཀྱི་འདུག་ལབ་ན་དེ་བ་ལ་ཁྱོད་རང་ཚོ་ཡང་རྒྱུག་འགྲོ་གི་ཡོད། རྒྱ་མོ་གི་གཟུགས་པོ་འདྲ་བོ་འདུག་ལབ་ན་དེ་བ་ལ་ཡང་ཁྱོད་རང་ཚོ་རྒྱུག་འགྲོ་གི་ཡོད། མ་རག་ནས་ཨོབ་ཤན་མ་རག་ནས་ལྷག་འཕྲོ་འདྲ་བོ་ཆགས་དུས་གང་ལ་ཨ་ནི་གཞི་ནས་བོད་པ་བུ་མོ་ལྟ་ག་སླེབས་ཡོད་རེད་མ་གཏོགས་རག་སོང་ན་ད་དབྱིན་ཇི་བུ་མོ་རྐུབ་ལ་ད་ཁྱོད་རང་ཚོ་ཡང་དང་ཤོས་རྒྱུག་གི་ཡོད། དབྱིན་ཇི་བུ་མོ་རག་ན་ད་དགའ་ཐག་ཆོད་ནས་རྒྱུག་གི་ཡོད། དངོས་ཡོད་གནས་ཚུལ་ཅི་ཡང་ཧ་མ་གོ་ནས་ཨ་འདི་རིག་གཞུང་འཛིན་ཡ་དང་ང་རང་ཚོ་གི་མི་རིགས་དང་ང་རང་ཚོ་གི་མ་འོངས་པ་དང་སྐད་ཆ་ཁོ་རང་མ་བཤད་ཧ་གོ་སོང་ཨ། ཕྱི་རྒྱལ་ཡོ་རོབ་ཁ་ནང་ལོགས་ལ་ལྟ་དང་བོད་པ་ཕྲུ་གུ་དབྱིན་ཇི་རྐུབ་ལ་རྒྱུག་མཁན་དང་དབྱིན་ཇི་མཉམ་དུ་འགྲོ་མཁན་དང་། ཁོ་ཚོ་གི་རྐང་བཙུགས་ནས་འགྲོ་རྒྱུ་མ་རེད། རེད། ཁོ་རང་ཚོ་སོ་སོ་སོ་གི་ལམ་ཁ་ལ་སོ་སོ་སོ་གི་ཅིག་ཆགས་འགྲོ་གི་ཡོད་རེད། སོ་སོ་སོ་གི་གནས་བབ་ལ་ལྟ་ནས་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ཚོ་གང་ག་ལ་ང་ཚོ་གི་དེ་འདྲ་བཤད་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། གཅིག་པ་གཅིག་རྐྱང་ཨུ་ཏམ་མང་ག་ལམ་ཡིན་པ་ཡིན་ནའི་ཁོ་རང་གི་ནང་ཆོས་བྱེད་ཀྱི་སྒང་ནས་ཁོ་རང་གི་ག་ལབ་དགོས་རེད། སྐུ་ཞབས་ཀྱི་ན་བཟའ་དམར་མོ་ཅིག་གོན་ནས་དགོན་པ་ནང་ལོགས་ལ་བསྡད་ནས་སྡོམ་པ་ཟིན་ནས་དངོས་གནས་ཆོས་སོ་སོ་སྦྱང་བ་མ་ཟད་ཆོས་ཕར་མི་ལ་བསླབ་ཀྱི་ཡོད་རེད། བསླབ་པ་འདི་ལ་ཁ་ནས་སྡུག་ཅག་ཏོག་ཙམ་ལབ་ནས་མི་ལ་སེམས་པ་ལ་ཟུག་པ་ཡིན་ནའི་དེ་སྡིག་པ་རེད། དེ་ཡིན་ཙང་ང་རང་ཚོ་གི་བླ་མ་ཆེ་རིགས་ཆེ་ཚད་དེ་ཚོ་གི་ག་ཡི་གསུང་གི་མི་འདུག་ཨ། བླ་མ་གསུང་རོགས་གྱིས་གསུང་རོགས་གྱིས། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བླ་མ་གྲྭ་པ་གྲྭ་ཆས་གྱོན་ནས་ཨ་ནི་བུ་མོ་དེ་ཚོ་ལ་བཙན་གཡེམ་བྱེད་ཀྱི་འདུག་ལབ་ནས་སྐད་རྒྱག་ཡིན་པ། ཁྱོད་རང་ཚོ་ད་ལྟ་བར་དུ་དད་པ་བྱས་ཡིན། ཁྱོད་རང་ཚོ་ལ་ང་ཚོ་གི་ད་ལྟ་བར་དུ་གུས་བརྩི་བྱས་ནས་ལག་པ་ཐལ་མོ་སྦྱར་ནས་ཁྱོད་རང་ཚོ་ལ་བརྩིས་པ་ཡིན། མཆོད་བཤམས་ལ་བསྒྲིགས་པ་ཡིན། མཆོད་པ་ཕུལ་བ་ཡིན། ད་ད་ལྟ་ད་རིང་གི་ཉིན་མོ་ལ་ང་ཚོ་ལ་གནས་ཡོང་དུས་སྒང་ལ་དངོས་ཡོད་གནས་ཚུལ་སྒང་ལ་བདེན་པ་ལ་ང་ཚོ་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན་ང་ཚོ་ལ་ཅིཊ་བྱས་པ་ནང་བཞིན་ཕིལ་བྱེད་ཀྱི་འདུག་ད་ལབ་ནས་ངས་ལབ་ཡིན་པ། བླ་མ་དེ་ཚོ་གི་གསུང་ཐུབ་ཀྱི་ཡོད་མ་རེད། སྡོམ་པ་ཡོད་རེད། ད་བ་ལ་ཁ་ཤས་ཀྱིས་སྡོམ་པ་ནི་ཏོག་ཙམ་ཡར་རྒྱས་ཀྱི་འདུག་ནས་ལབ་ནས་གསུང་གི་ཡོད་རེད། གསུང་གི་འདུག་བ། སྤྱི་ཚོགས་ནང་ལོགས་ལ་དགེ་བཤེས་ལྷག་རྡོར་ལགས་ཀྱིས་ད་ག་ནང་བཞིན་གསུང་གི་འདུག་བ། སློབ་སྦྱོང་རྒྱག་གི་འདུག་བ། ཨ་ནི་ཁྱོད་རང་གི་ཁ་ཡོད་ན་དགེ་བཤེས་ལྷག་རྡོར་ལགས་ལ་ལབ་ད། ཁྱོད་རང་ལ་ཁ་ཡོད་ན་ཨ་ནི་ཕ་གི་དགེ་བཤེས་ངག་དབང་ལགས་ལ་ལབ་ད། ཨ་ནི་དེ་བལ་ཡུལ་ནང་ལོགས་ལ་དགེ་བཤེས་ཤིག་འདུག་བ། དེ་ལ་ལབ་ད། དེ་འདྲའི་བྱས་ནས་ཁྱོད་རང་ཚོ་གི་མི་དེ་རྐང་བཙུགས་ནས་དམིགས་སུ་བཀར་ནས་མི་དེ་མི་ཟིན་ཟིན་ནས་དེ་གི་རྒྱབ་ལྗོངས་འཚོལ་འཚོལ་ནས་ཁྱོད་རང་ཚོ་གི་བརྙས་བཙལ་ཡོང་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་གི་ཡོད་ན། ཡིན་པ་དེ་ཡིན་པ་རེད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ནང་ལ་མི་གི་ཨམ་ཅོག་མི་འདུག་ལབ་ཡ་དེ་རྒྱུ་མཚན་འདི་རེད། ཧ་གོ་གི་ཡོད་ན། གོ་བ་གོ་ཤེས་ཀྱི་མི་འདུག་ལབ་ནས། གོ། ཨམ་ཅོག་ཉན་ཐུབ་དགོས་ཀྱི་ཡོད་རེད། ཡག་སྡུག་ཧ་གོ་དགོས་ཀྱི་ཡོད་རེད། ཤ་ཚ་བྱེད་པའི་གི་གཏམ་དེ་ག་འདྲའི་ཞིག་འདུག་ལབ་ནས། སེམས་ལ་ཟུག་གི་འདུག་ན་ཟུག་དགོས་ཀྱི་རྒྱུ་མཚན་ག་རེ་བྱུང་བ་རེད། ཁྱེད་རང་སོ་སོ་ལ་དྲི་བ་བཀོད་དང་། ད་ག་རང་ རང་Stockholm Syndrome རེད། འདི་ཚོ་གང་ག་ཧ་མ་གོ་དུས་སྒང་ལ། ཨ་ནི། ང་རང་ཚོ་གི་མི་ནང་ལོགས་ལ་ང་རྒྱལ་ཞེ་པོ་འདུག་ཨ། བོད་རྒྱལ་ཁབ་ཅིག་ཡོད་མ་རེད། བཙན་བྱོལ་ནང་ལོགས་ལ་རྒྱལ་ཁབ་ག་བ་དང་ག་བ་སྒང་ལ་བརྙས་ཆགས་འདི་ཡོད་རེད། ལུའི་བུ་ཊོན་དང་གུ་ཅི་བར་བ་རི་གྱོན་ནས་རྫིག་པོ་ཐོན་དགོས་ན་ཨང་ཀི་དང་ཤོས་རེད། རོ། དགོས་པའི་ཡོན་ཏན་ལབ་ན་ཅི་ཡང་ཡོད་མ་རེད་ད། ངོམ་སོ་བྱེད་ས་ལབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཆོས་དེ་ངོམ་ག་འགྲོ་གི་རེད། དེ་ཁྱོད་རང་ག་ཚོད་ཤེས་ཀྱི་ཡོད། དེ་འདྲས་ཡིན་ཙང་ཁྱོད་རང་གིས་གོ་བ་ལོག་པ་སྤེལ་གྱི་འདུག་དེ་ཡག་པོ་མི་འདུག་ཧ་གོ་སོང་ཨ། ཁྱོད་རང་གིས་ང་ལ་དཔེ་གནོད་ཀྱི་འདུག་ཁྱེད་རང་ཚོ་གིས་ཁྱེད་རང་དང་ཁྱོད་རང་ཚོ་འདྲ་བོ་འགའ་ཤས་ཅིག་བསམ་གྱི་ཡོད་ས་རེད། དེ་སྐྱེ་དམན་དེ་ག་བ་ཡིན་ནའི་བྱི་དོག་བྱེད་ཀྱི་འདུག་བྱི་དོག་བྱེད་ཀྱི་ཡོད། ག་ཅི་ལབ་ན་ང་རང་ཚོ་གི་སྤྱི་ཚོགས་བྱི་དོག་མ་བྱེད་རང་བྱེད་འཁེལ་གྱི་འདུག་ད་ལྟ་བར་དུ་SFT་དང་TYC་གིས་ཕན་ཐོགས་ཀྱི་མི་འདུག་ད་རིང་བལ་ཡུལ་ནང་ལ། བལ་ཡུལ་ནང་ལ་ད་རིང་གནས་སྟངས་ག་རེ་དང་ག་རེ་བྱུང་བ་དེ་སྒང་ལ། ཕྱོགས་གཅིག་ནས་ག་རེ་ཟ་རྒྱལ་བ་རིན་པོ་ཆེ་གི་ལག་པ་ཡོད་རེད་ལབ་ནས་ཉ་ལི་སྒྲོལ་དཀར་གྱིས་གྲོས་ཚོགས་ནང་ལ་བཤད་ཀྱི་ཡོད་རེད། དེ་བཤད་ཚར་བའི་རྗེས་ལ་ད་དབྱིན་ཇི་དང་ནེ་པ་ལི་དང་ཆ་ཚང་གིས་ལབ་ཀྱི་འདུག་ཨ། ད་ནེ་པ་ལི་གཅིག་གིས་ད་ཁ་སང་ག་རེ་ལབ་ཀྱི་འདུག यो खम्पा अर्को, खम्पा अर्को ལབ་ནས་ལབ་ཀྱི་འདུག་ཨ། ད་ངས་ཁམས་པ་རོ་ཚོ་ཁྱེད་རང་ཚོ་ཚོད་ཟིན་ཨ། ཚོད་ཀྱི་བསྡད་ཨ། ཁྱེད་རང་ཚོ་མྱངས་ཡོང་ད་ལབ་ནས་ངས་ག་ཚོད་ལབ་སོང་། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་དྲིན་ཆེན་པོ་ག་ཚོད་ཡིན་མིན་ཁྱོད་རང་ཚོ་ངོ་ཤེས་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་ཡོད་པའི་རིང་ལ་ང་ཚོ་ཚང་མ་གནས་ཀྱི་རེད། རྒྱལ་བ་རིན་པོ་ཆེ་མེད་པའི་ཉིན་མོ་དེ་ལ་ང་ཚོ་རྡུང་རྡུང་ནས་ཕུད་ཀྱི་རེད་ད། ང་ཚོ་ཚོད་ཟིན་ཐུབ་ཀྱི་མི་འདུག་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་ཚོགས་པ་ཁ་ཤས་ཀྱིས་སོ་སོ་སྦ་གི་རྒྱག་ནས་ཨ་ནི་ཕ་གི་མི་སྤུ་གུ་བེད་སྤྱོད་བཏང་ནས་ཨ་ནི་རང་བཙན་དང་རང་བཙན་ལབ་ནས་ཨ་ནི་དར་ལྕོག་དེ་རྒྱལ་དར་དེ་འཁྱེར་ནས་ཕ། སྐད་འབོད་རྒྱབ་པའི་གི་རྣམ་པ་ཅིག་སྟོན་ག་འགྲོ་གི་ཡོད་རེད། ང་ཚོ་ཚོད་ཟིན་དགོས་རེད་མ་གཏོགས་དེ་དང་དེ་འདྲ་བོ་ཁ་ཤས་ཅིག་གིས་བྱས་ནས་ང་ཚོ་གང་ག་གཡང་ལ་གཡུག་གི་ཡོད་རེད་ད། སྔོན་མ་ཡིན་ནའི་70་གི་སྐབས་ལ་ཁམས་པ་རོ་གསུམ་གྱིས་ཨ་ནི་འགྲོ་ནས་ང་ཚོ་ཁམས་པ་གང་ག་བཙོང་བ་རེད། དེ་ནས་ཡང་གསལ་བཤད་ཆགས་ནས་གང་ག་ཧ་གོ་ནས་ད་ལོ་མང་པོ་ཅིག་གི་དེ་རྗེས་ལ་ཡང་ཆུ་བཞི་སྒང་དྲུག་དང་དགག་བཞག་གཏམ་གྱི་ཐོག་ད་རོ་གང་ག་ཡར་བྲུས་ཡོང་གི་འདུག་ཨ། ད་ད་ལྟ་བལ་ཡུལ་ནང་ལོགས་ལ་ནེ་པ་ལི་དེ་ཚོ་གིས་ཁམས་པ་དང་ཁམས་པ་ལབ་ཀྱི་འདུག་ད། ང་ཚོ་ནེ་པ་ལ་ནང་ལོགས་ལ་ཁམས་པ་ཡོད་རེད་ད། ཧ་གོ་གི་ཡོད་ན། དེ་ཚོ་ལ་ཁྱོད་རང་ཚོ་གིས་གནོད་སྐྱེལ་ཡ་མ་རེད་ད། ཁྱོད་རང་ཚོ་གླེན་པ་ཀླ་ཀློ་ཁ་ཤས་ཀྱིས་བྱས་ནས་ང་རང་ཚོ་མི་མང་པོ་ཅིག་ལ་གནོད་སྐྱེལ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་ལྟ་བར་དུ་ཆུ་བཞི་སྒང་དྲུག་ནང་ལོགས་ལ་དངོས་ཡོད་གནས་ཚུལ་ལ་སུ་དང་སུ་གིས་སོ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 ་ལ་མེ་མདའ་གཞུ་ནས་བསད་ཡོད་ན་རེད། ཁ་ནང་འདུག་བྱས་ནས་མེ་མདའ་གཞུ་ནས་བསད་ནས་སོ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 ་རང་སྲོག་བློས་ནས་ང་རང་ཚོ་གི་མ་འོངས་པར་སྤུ་གུ་མི་དེ་ཚོ་གསོད་ཡོད་ན་བསམ་པ་ཡིན་ན་ང་ཚོ་ཚང་མས་ཀྱི་ཆེད་དུ་རེད། འདི་ལབ་དུས་ག་ལ་ཁྱོད་རང་ཚོ་གཞིས་ཆགས་ནང་འགྲེལ་ལོག་རྒྱག་མཁན་གཅིག་པོ་ལབ་ཀྱི་ཡོད་མ་རེད། དེ་ཡིན་ཙང་བལ་ཡུལ་ནང་ལོགས་ནས་ཡོད་མཁན་དེ་ཚོ་ལ་བསམ་ཤེས་བྱེད་ཤེས་དགོས་རེད་མ་གཏོགས་ད་ག་ཚོད་མིག་བཙུམ་བསྡད་ན་འགྲིག་གི་ཡོད་མ་རེད། ད་བོད་ནང་ནས་མར་ཡོང་དུས་ག་ལ་ས་མཚམས་དེ་བལ་ཡུལ་ལ་ཐད་ཀྱི་ཡོད་རེད། ཁྱོད་རང་ཚོ་གིས་ལབ་ཀྱི་འདུག་བལ་ཡུལ་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བར་ཌེ་བཏང་དུས་ག་ལ་ཁྱོད་རང་ཚོ་མ་ག་རེ་ཟ་ཡག་པོ་བྱེད་ཀྱི་ཡོད་མ་རེད། ཉེས་རྡུང་བཏང་གི་ཡོད་རེད། དེ་ནེ་པ་ལི་གིས་བཏང་གི་ཡོད་རེད། དེ་ཁོ་རང་ཚོ་གཞུང་བཏང་གི་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཁྱོད་རང་ཚོ་རྒྱ་གར་ནང་ལོགས་ལ། ད་ང་རང་ཚོ་གཏོར་བཅོམ་བྱེད་ཀྱི་ཡོད་མ་རེད། རྒྱ་གར་ནང་ལོགས་ལ་རྒྱ་མི་གི་གནོན་ཤུགས་ཡོད་མ་རེད་མ་གཏོགས་རྒྱ་མི་གི་གནོན་ཤུགས་ཀྱི་འོག་ལ་ཡོད་པ་ཡིན་ན་རྒྱ་གར་གྱིས་ང་ཚོ་ལ་ཏག་ཏག་བཟོ་གི་རེད། རྒྱལ་བ་རིན་པོ་ཆེ་གི་བར་ཌེ་ང་ཚོ་ལ་བཏང་བཅུག་གི་མ་རེད། ཧ་གོ་གི་ཡོད་ན། དེ་ཚོ་ལ་ཁྱོད་རང་ཚོ་བསམ་བློ་མི་འདུག་ཨ། ཆབ་སྲིད་ལ་དོ་སྣང་མི་འདུག་ཨ། ཧ་གོ་གི་མི་འདུག་ཨ། དེ་འདྲའི་བཤད་ནས་བལ་ཡུལ་གྱི་གཞུང་གིས་བོད་པ་ལ་ནག་པོ་བྱེད་ཀྱི་འདུག་དགྲ་སྡང་པོ་བྱེད་ཀྱི་འདུག་ལབ་ནས་བལ་ཡུལ་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་བྱེད་ཀྱི་མེད་ང་ཚོ་ཧ་གོ་གི་ཡོད། ཁྱོད་རང་ཚོ་ཤེས་དགོས་མ་རེད། ང་ཚོ་ཧ་གོ་གི་ཡོད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་འདི་དཀྱིལ་མ་ལ་བར་སྣང་དཀྱིལ་ལ་ཡོང་ནས་སོ་རྒྱག་ག་ཡོང་ནས་བལ་ཡུལ་ནང་ལ་ཡོད་བཞག་རྒྱུ་མི་དེ་ཚོ་ལ་དཀའ་ངལ་སྤྲད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་ཆབ་སྲིད་ཤེས་ལ་མ་ཤེས་ལ་ཡང་མིན་ན་འགོ་བཙུགས་ཚར་བའི་རྗེས་ལ་ཤུགས་སྐྱེད་དགོས་ཀྱི་ཡོད་རེད། ཤུགས་ག་ཚོད་སྐྱེད་ཀྱི་ཡོད། དམ་ཙི་དམ་ཙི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 ་བྱེད་ཀྱི་རེད་མ་སོ་སོ་མ་གཏོགས་མི་མཐོང་གི་མེད་ཨ། དེ་འདྲས་ཡིན་ཚར་བའི་རྗེས་ལ་ང་ཚོ་འདི་གང་ག་གང་ལ་བཤད་ནས་ཆོ་ཡོད་མ་རེད་ད། ཧ་གོ་སོང་ཨ་ཁྱེད་རང་ཚོ། དེ་འདྲས་འདྲ་བོ་ཅིག་སྤྱི་ཚོགས་ནང་ལ་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རྗེས་ཉི་འབུམ་གྱི་ལའིབ་འདྲ་བོ་ཅིག་འགྲོ་ནས་སྟོན་ཀ་འདྲ་བོ་བྱེད་ཀྱི་འདུག་ད་ཉི་འབུམ་གྱིས་འདི་མི་དེ་ཚོ་ངོ་ཤེས་ཀྱི་ཡོད་མ་རེད་པས་ལབ་ན་ངོ་ཤེས་ཀྱི་ཡོད་རེད། འདི་ཆེ་བདེ་ཚང་རེད། ཆེ་བདེ་ཚང་མཉམ་པོ་འདི་ཉན་པ་ལགས་སོ་ཉན་པ་ལགས་སྤྲད་ཅུ་སི་གང་འདུ་འོར་ཀོ་ཀོན་འདུ་འོར་མི་འདི། འདི་རྟག་པར་ཞིག་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་UNO་གི་མདུན་ལ་དར་ཆ་འཁྱེར་ནས་འཛམ་བུ་གླིང་མེ་ཤོར་བསྡད་ཡོད་རེད། དེ་UNO་ལ་འཛམ་བུ་གླིང་གི་མི་འཛོམས་ན་འཛོམས། ག་རེ་འཛོམས་ན་འཛོམས། དེ་དཀྱིལ་མ་ལ་བོད་རྒྱལ་དར་འཁྱེར་ནས་ཞེ་པོ་ཅིག་བོད་རང་བཙན་རྩོད་ཀྱི་ཡིན་འདྲ་བོ་བྱས་ན་ཧམ་པ་རེད་ཧམ་པ། ག་ཀུ་ཅིག་ཕན་ཐོགས་ཀྱི་མ་རེད། ཧ་གོ་སོང་ཨ། འཛམ་བུ་གླིང་ལ་གཏོར་བཤིག་དེ་ག་ཐོན་ཡོད་རེད། ཨ་མེ་རི་ཀ་སོ་སོ་ནང་ལོགས་ལ་དེ་ག་ཟིག་དཀའ་ངལ་མྱངས་བསྡད་ཡོད་རེད། དེ་ཚོའི་བར་ལ་འཚང་ཁ་བརྒྱབ་ནས་ང་ཡོད་ད་ལ་འགྲོ་དགོས་ཡ་ཡོད་མ་རེད། ཟ་དགོས་ཡ་དེ་ཀོ་ཆེ་བདེ་ཚང་གི་གཞོན་ནུ་ཚོགས་པ་གི་ཤོག་གུ་གང་ག་བཙོང་ནས་ཟ་ཡིན་པ། བི་ཟ་བཙོང་ནས་ཟ་ཡིན་པ། ད་རིང་དེ་ལ་ཞེ་པོ་ཅིག་ག་ལབ་དགོས་རེད། སྙིང་སྟོབས་ཡོད་མདོག་མདོག་བྱས་ནས་རྒྱལ་དར་དེ་འཕྱར་ནས་འགྲོ་ག་བྱས་ནས་དེ། ད་རིང་SFT་དང་TYC་གི་ཌོ་ནེ་ཤན་ཟ་བསྡད་ས་ཕན་ཌིང་ཟ་བསྡད་ས་དེ་གང་ག་བྱེ་མ་བཀབ་ག་འགྲོ་གི་ཡོད་རེད་ཁྱོད་ཚོ། འདི་ཚོ་ཡང་ཅེ་ཉི་འབུམ་གྱི་སྟོན་ཀ་བྱས་རེད། ཉི་འབུམ་ཧ་གོ་གི་མེད་མདོག་མདོག་བྱེད་ཀྱི་ཡོད་རེད། འོས་ལས་འགྲོ་བྱེད་ར་ལངས་རེད་ཟེར་ཡ་ལས་ཅག་གཉིད་སད་ཟེར་ཡ་ལས་ཅག་ཁྱེད་རང་རྒྱ་གར་འགྲོ་ནས་ཡར་ཡོང་ནས་ཨ་ནི་ཞེ་པོ་ཅིག་སྤྱི་མཐུན་ཚོགས་པ་ལ་ཁ་གཏད་ཡིན་ན་ཅིག་བཅག་གི་ཡིན་ལབ་སོང་། དེ་བཅག་མ་སོང་ཨ། ད་རིང་ག་བ་ནས་གཉིད་སད་སོང་། मौका पे चौका डांस करने आया ལབ་ཅོ། ཁྱེད་རང་ཚོ་དེ་འདྲའི་བྱས་ནས་ཆབ་སྲིད་ནག་པོ་འཁྲབ་ཀྱི་ཡོད་ཡིན་ཙང་འགྲིག་གི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་ཕོ་གསར་རྟགས་སུ་ལ་ནས་ཉི་འབུམ་འདྲ་བོ་དང་ཕོ་གསར་རྟགས་སུ་ལ་རྣམ་རྒྱལ་ནང་མི་འདྲ་བོ་དང་དེ་ཚོ་ལ་ཁྱེད་རང་ཚོ་གི་རྒྱབ་སྐྱོར་ཨབ་ག་ལིར་ཝུ་ཝུ་ཝུ་ལ་ནས། སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་གཅིག་གིས་དྲ་རྒྱའི་ནང་ལ་ཁྲིད་འགྲོ་དེ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་བུ་མོ་ལ་ནག་ཉེས་བྱེད་ཀྱི་འདུག་བུ་མོ་ལ་ལག་པ་འཐམ་གྱི་འདུག་བཙོག་པ་བྱེད་ཀྱི་འདུག་ཆགས་སྤྱོད་བྱེད་ཀྱི་འདུག་ལབ་དུས་སྒང་ལ་དེའི་སྒང་ལ་ཁྱོད་རང་ཚོ་སུ་གིས་བཤད་ཀྱི་འདི་ཡོད་པས། དབང་ཐང་ཡོད་པས། ལྗིད་ཁོག་ཡོད་པས། བློ་ཁོག་ཡོད་པས། མེད་བ། དེ་གང་ག་ཡིན་ཚར་བ་རྗེས་ལ། ད་འདོད་ཞེ་པོ་ཅིག་བོད་པ་ཡིན་པའི་གི་ངོམ་སོ་བྱས་པ་ཡིན་ན་བོད་པ་ད་ག་རེད་ག་གུ་ཞིག་མ་རེད་ཡ། བོད་པའི་གི་མ་འོངས་པ་བོད་པའི་གི་སོན་རྩ་གི་བུ་མོ་དེ་ཚོ་དང་ཨ་མ་དེ་ཚོ་གང་ག་སེམས་པ་ཐང་པོ་མེད། ཨ་ནི་དེ་ཚོ་ལ་སྤུ་གུ་ཁྱེད་རང་ཚོ་འདྲ་བོ་དེ་འདྲ་ཐང་ཐང་མེད་རྒྱུ་འདྲ་བོ་མི་གི་ཡག་པོ་བཤད་པ་དེ་ཡག་པོ་བཤད་གི་འདུག་ད་སྡུག་ཅག་བཤད་གི་འདུག་ཡ་ངོ་མ་ཤེས་བྱས་ནས་དེ་འདྲའི་བྱས་ནས་མི་རྒྱུ་དེ་འདུག་ཁྲིད་འགྲོ་བར་དེ་འདྲའི་མི་རྒྱུ་ཁྲིད་ཆོག་ཅེས་ཡོད་མ་རེད། དེ་བྱས་ནས་ང་རང་ཚོ་གི་ནང་ཆོས་ཟེར་མཁན་དེ་ནང་ལ་ལྟ་ལབ་དགོས། ཧ་གོ་ས། ཁྱོད་རང་ནང་ཆོས་ངོམ་གི་འདུག་དེ་ནང་ཆོས་དེ་སོ་སོ་ནང་ལ་ལྟ་ལབ་དགོས། མི་གི་གཅིག་བཤད་གི་འདུག་ན་དང་ཤོས་སོ་སོ་ནང་ལ་ལྟ་དགོས་རེད། ག་བ་ལྟ་དགོས་རེད། ཧ་གོ་སོང་ཨ། ད་སྨད་འཚོང་བ་དང་རྐུབ་འཚོང་བ་དང་ཨ་ནི་གདོང་འདྲེ་དང་འབྲི་མོ་དང་གསོན་འདྲེ་མ་དང་དེ་འདྲ་ལབ་གི་འདུག་ན་དེ་ཚོ་ཀ་མེན་ཁོ་རང་མ་རེད། མཛེས་མ་དང་གཅིག་ལབ་གི་འདུག་དེ་ཚོ་ཀ་མེན་ཁོ་རང་མ་རེད། དེ་བཞག་ནས་དངོས་ཡོད་གནས་ཚུལ་སྒང་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ཡོད་ན་ཨ་མའི་བུ་དང་ཨ་མའི་བུ་མོ་ཤོག་དེ་ང་ཚོ་ད་ག་ཁྱོད་ལས་ང་རྫིག་ག་དང་ང་ལས་ཁྱོད་རྫིག་ག་གི་སྐད་ཆ་མ་རེད་ད། དེ་ང་ཚོ་སྤྱི་ཚོགས་ནང་གོ་བ་སྤེལ་གི་རེད། ང་ཚོ་དངོས་གནས་སྤྱི་ཚོགས་ལ་དངོས་གནས་ཞབས་ཕྱི་ཞུ་ན་ཞུ་སྟངས་དེ་འདྲས་རེད། དེ་འདྲས་སྒང་ལ་པར་ཊི་སི་པེ་ཊི་བྱེད་ཤོག་ལབ་དེ་སྒང་ལ་སུ་གང་ཅི་ཡོང་གི་མི་འདུག་བ། སྤྱི་ཚོགས་ནང་ལ་ཁ་དམག་རྒྱག་མཁན་ནི་ལོ་10་ནས་བརྒྱབ་ཡོད་ཡིན་ལབ་མཁན་དེ་འདྲས་ཡོད་རེད། 2011་ནས་བྱས་ནས་2025་ལ་གཞི་ནས་ཟམ་གདོང་རིན་པོ་ཆེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་པ་གཞི་ནས་ཧ་གོ་གོ་རེད། མི་གཏོར་མ་ལ་ངས་གཏོར་རྒྱག་ཅིག་གི་ཧ་གོ་སོང་ཨ། ད་འདོད་ཡིན་ནས་མཁས་དབང་དང་མཁས་དབང་ལབ་ཡ་དེ་ཧ་གོ་ཡ་ལ་ལོ་20་ཡ་འགོར་སྲིད་པ་རེད། ཧང་སང་ཡ་ཡོད་མ་རེད། དེ་ཚོ་རང་གི་སོ་སོ་ང་རྒྱལ་ཁྱི་ཡིན་མི་འདས། དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་དགའ་ལྡན་ཕོ་བྲང་ཡ་གི་ནས་གཅིག་བྱེད་ཀྱི་འདུག་ཟམ་གདོང་རིན་པོ་ཆེ་གིས་གཅིག་བྱེད་ཀྱི་འདུག་ལབ་ནས་ཁ་དམག་རྒྱག་འགྲོ་དུས་གོ། ད་རིང་གཞི་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལབ་དུས་སྒང་ལ་ཆབ་སྲིད་ནག་པོ་འདུག་ཟེར་ནས་ཁྱོད་རང་ཚོ་གི་འཁྲབ་ཡོང་གི་ཡོད་རེད། ཧ་གོ་སོང་ཨ། དེ་ཚོ་ཁྱེད་རང་ཚོ་གི་མཐོང་གི་མི་འདུག་ཨ། དེ་ཚོ་ཁྱེད་རང་ཚོ་གི་དངོས་གནས་དཀར་གྱི་མི་འདུག་ཨ། སྤྱི་ཚོགས་ནང་ལ་བོད་པ་གི་བོད་པ་ལ་སྡུག་ཅག་ལབ། བོད་པའི་གི་སོ་སོ་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་། བོད་པའི་གི་གྲྭ་པ་གི་བླ་མ་གྲྭ་པ་གང་ག་མིང་བརྫད། དེ་འདྲའི་གང་ག་བྱེད་དུས་སྒང་ལ་ཁྱེད་ཚོ་མཐོང་གི་མི་འདུག་ཨ། བོད་པ་ནང་ལོགས་ལ་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱེད་ཀྱི་དུས་སྒང་ལ་ཁྱོད་རང་ཚོ་ཁ་རྒྱག་ཐུབ་ཀྱི་མི་འདུག་ཨ། ད་དེ་ཨུ་ཏམ་མང་ག་ལམ་གྱི་གཅིག་ལ་སོ་ལ་བ་དམ་ར་ལམ་སང་ཁ་དམག་རྒྱག་ཡ་དེ་ཚོད་དེ་རྒྱག་ནས་ཨོ་ད་ཁོ་ནེ་ག་ས་ནེ་པཱལ་གྱི་སི་ཊི་ཛན་རེད་ཤག་ལབ་ནས་ཨ་ནི་དེ་གང་ཚོད་དེ་རྒྱག་ནས་ལས་བྱ། ཁོ་སྔོན་མ་ནས་ལབ་སོང་ང་ནེ་པཱལ་གྱི་སི་ཊི་ཛན་རེད། ང་དེ་གྲོས་ཚོགས་བོད་པའི་གི་གྲོས་ཚོགས་ནང་ལོགས་ཀྱི་སྒང་ལ་ངས་བཤད་ཡ་ང་ལ་དབང་ཆ་ཡ་ཡོད་མ་རེད། ངས་ཐོབ་ཐང་ཡ་རྩོད་གི་མ་རེད་ལབ་ཁོ་རང་ལབ་སོང་། དེ་ང་རང་གྲྭ་པ་ཅིག་གི་ཆ་ནས། ང་རང་ནང་པ་སངས་རྒྱས་ཀྱི་རྗེས་འཇུག་ཅིག་ཆ་ནས་དེ་སྒང་ནས་ངས་བཤད་ཀྱི་རེད་ལབ་ནས་ཁོ་རང་ལབ་སོང་། དེ་ཡིན་དུས་སྒང་ལ་ད་རིང་ཁྱོད་རང་གིས་དེ་འདྲས་བོད་པ་དང་ནེ་པ་ལི་དང་བོད་པ་དང་ནེ་པཱལ་དང་ལབ་ནས་དེ་འདྲས་སྐད་ཆ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། བལ་ཡུལ་ནང་ལོགས་ལ་གཟིམ་ཆུང་ནང་རྐང་བཙུགས་ནས་བླང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ཁ་ཅིག་གིས། ང་ཚོ་མང་ཆེ་ཅིག་བེད་སྤྱོད་ནང་ཚུད་ཀྱི་ཡོད་རེད་ད། ང་ཚོ་ཞལ་འདེབས་ཟ་ཡ་དགའ་དྲགས་ནས་མང་ཆེ་ཅིག་ང་ཚོ་ཞལ་འདེབས་ཟ་ཡ་དགའ་དྲགས། ཞལ་འདེབས་ཉག་ལབ་ནས་ཉག་ཁྱོད་རང་ཚོ་སྤང་དགོས་རེད་ཉག་ལབ་ནས་པེ་ཤ་ཅིག་སྤུངས་ཀྱི་ཡོད་རེད། དེ་ལ་ང་ཚོ་མགོ་འཐོམ་ནས་བསྡད། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཞུ་འདུག་བསམ་ནས་མགོ་སྐོར་ཐེབས་བསྡད་ཀྱི་ཡོད་རེད་མ་གཏོགས། ག་ཧང་སང་ཡ་ཡོད་མ་རེད་ད། འོ་དེ་ཡིན་དུས་སྒང་ལ་ཁྱོད་རང་ཚོ་མི་རྒྱལ་ཁབ་ཡོད་མཁན་དེ་ཚོ་ལ་མཉམ་དུ་བརྙས་ཙམ་འགྲོ་ཡ་མ་རེད་ད། དངོས་ཡོད་གནས་ཚུལ་སྒང་ལ་བཤད་དགོས་རེད། ཁྱོད་རང་ཚོ་འདྲ་བོ་གི་ཁྱོད་ཚོ་གི་བལ་ཡུལ་འདྲ་བོ་ས་ཆ་ནང་ལོགས་ལ་ང་ཚོ་གི་བར་ཉོ་རྒྱག་གི་མ་རེད། ང་རང་ཚོ་བོད་པ་གི་རེད། དེ་ཡིན་ན་ཡང་ང་རང་ཚོ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་ང་ཚོ་མཉམ་དུ་བསྡད་ཀྱི་ཡིན་ལབ་ཀྱི་ལབ་ཀྱི་ལ། ཁྱོད་རང་ཚོ་གི་བལ་ཡུལ་ང་ཚོ་ལེན་ནས་ག་རེ་བྱེད་དགོས་རེད་ལབ་ནས། བལ་ཡུལ་གྱི་མི་གང་ག་ང་ཚོ་གསོད་ཐུབ་ཡ་གི་ནུས་པ་ག་བ་ཡོད་རེད་ལབ་ནས་དེ་བཤད་དགོས་རེད། བཤད་ཐུབ་ས་ལ། དེ་ཚོ་ཁྱོད་རང་ཚོ་བཤད་ཀྱི་ཡོད་མ་རེད། དོན་དག་མེད་ས་ལ། ད་ལྟའི་བལ་ཡུལ་ནང་ལ་དེ་ག་ཆག་སྒོ་བྱུང་སོང་། དེའི་སྒང་ལ་ཁྱོད་ལ་དགོས་ན་ཉག་ལ་ངེས་འགྲོ། ད་ལྟའི་ང་ཚོ་བོད་པ་ཡ་སོ་རྒྱག་ག་འགྲོ་ན་མར་ལ་ཚ་བྱུག་གི་འགྲོ་བར་ད། བསམ་བློ་ཏིས་བཏང་ཤེས། ཧ་གོ་སོང་ཨ། དེ་ཚོ་ཡག་པོ་མ་རེད་ད། ཁྱོད་རང་ཚོ་སྤྱི་ཚོགས་ནང་ལྟ་ད། ཕོ་གསར་རྟགས་སུ་ཡིན་ལ་ངེས་འདྲ་བོ་དེ་ཚོ་ཨ། སྐབས་རེ་སྐབས་རེ་གདོང་པ་ཨེ་འདྲས་བྱས་རོ། སྐབས་རེ་སྐབས་རེ་བྱས་རོ། སྐབས་རེ་སྐབས་རེ་སྒོར་གཞས་ལས་རོ། སྐབས་རེ་སྐབས་རེ་སི་ཀེམ་ལས་རོ། སྐབས་རེ་སྐབས་རེ་ང་རླུང་ལངས་ལས་རོ། དེ་འདྲས་རྐྱང་རྐྱང་བྱེད་ཀྱི་འདུག་ཕོ་གསར་རྟགས་སུ་རེད་པས་ཁྱེད་ཚོ། ཁྱེད་ཚོ་གང་ག་མི་འདས་ཕོ་གསར་མི་འདས་ཕོ་ལི་མ་ལི་འདི་ཚོ་རེད། དངོས་གནས་ལ་ཡེ་ད། སྤྱི་ཚོགས་ལ་ཤ་ཚ་ཡོད་མ་རེད། ཡིན་ནའི་བོད་པ་དང་བོད་པ་བོད་མི་རིགས་ལ་ནི་ཞེན་ཁོག་སྐམ་པོ་ཅིག་བཏོན་ནས་ཨ་ནི་པད་ཁོ་ར་བོད་མི་མང་ལ་མགོ་སྐོར་རྐྱང་རྐྱང་མགོ་སྐོར་རྐྱང་རྐྱང་བཏང་འགྲོ་གི་རེད། ཧ་ལས་པའི་ཐབས་སྐྱོ་བོ་རེད་ད་མི་མང་། འདི་གྲབས་ཀྱི་སྤུ་གུ་འདི་ཚོ་ཁྱེད་རང་ཚོ་སོ་སོ་གི་སྤུ་གུ་ཡིན་པ་ཡིན་ན་སློབ་སྦྱོང་ཏིས་རྒྱག་རོགས་བྱེད། ནང་ལོགས་ལ་བུ་དང་བུ་མོ་དང་མནའ་མ་དང་ག་རེ་དང་ག་རེ་ཡིན་པ་ཡིན་ན་ཁྱེད་རང་ཚོ་ནང་ལོགས་ལ་ཡང་སྐད་ཆ་བཤད་རོགས་བྱེད། ང་འགྲིག་གི་མི་འདུག་ན་ངས་ཀྱི་དེ་ལ་འགྲིག་མ་སོང་ལབ་ནས་ལན་རྒྱག་རོགས་བྱེད་དང་། དངོས་གནས། ཌའི་ལོག་ཟེར་མཁན་དེ་ང་ཚོ་བྱེད་དགོས་ཀྱི་རེད་ད། ག་ཚོད་ཌའི་ལོག་བྱེད་ན་ང་ཚོ་པྲེག་ཊི་སི་ཆགས་ཀྱི་རེད། དགྲ་ལ་ཁ་གཏད་བཅག་དགོས་རེད་བ། རྒྱ་མི་ལ་ཁ་གཏད་བཅག་དགོས་རེད། རྒྱ་མི་ལ་ཌའི་ལོག་བྱེད་དགོས་ཀྱི་རེད་བ། རྒྱ་མི་གི་མི་སི་ཊར་གའོ་ལབ་མཁན་དེ་ག་འདྲས་ཁ་རྒྱག་པ་དོ། ཁོ་ལ་ང་ཚོ་ཁ་གཏད་བཅག་དགོས་ཀྱི་རེད། ཧའུ་ས་ཨལ་ཇ་ཛི་ར་ནི། འདི་བྱས་ནས་ང་ཚོ་པྲེག་ཊི་སི་བྱེད་དགོས་ཀྱི་རེད། པྲེག་ཊི་སི་བྱེད་མཁན་ག་ཚོད་ཚང་མ་ང་ཏི་ང་པམ་ཞུ་ས་རེད་ལབ་ནས་དོན་ཕོད་ཀྱི་ཡོད་མ་རེད། ཨ་ནི་བཤད་མི་དགོས་ས་ལ་ཨ་ནི་ཁྱེད་རང་ཚོ་མི་ལ་ཀོན་ཊེན་ཊི་བཟོས་བཟོས་ནས་བཤད་ཀྱི་འདུག་ཨ། དེ་ཡག་རྟགས་མ་རེད་ད། ཧ་གོ་སོང་ཨ་ཚེ་རེད། སྤུ་གུ་དེ། July 07 ས། Is he warning to us ས། Yes, he is. Get it. ཧ་གོ་སོང་ཨ། ད་ག་རང་ཡིན། དེ་ཕྱིན་ན་མི་མང་གང་མང་མང་ཤེར་གནང་རོགས་གནང་ཨ། ཨ་ནི་མི་མང་ཁ་ཤས་ཀྱིས་བསམ་གྱི་ཡོད་ས་རེད། ངས་ཀྱི་དེ་ལ། ག་ལེ་རེད། མཆན་འདི་ཚོ་མཐོང་གི་ཡོད་ས་རེད་བསམ་གྱི་ཡོད་ས་རེད། ངས་ཀྱི་མཆན་མཐོང་གི་ཡོད་མ་རེད་ད། ངས་ཀྱི་ལའིབ་འགྲོ་དུས་སྒང་ལ་ཐེ་ཚོམ་ཁོ་རང་འགྲོ་གི་ཡོད་རེད། ག་ལབ་ན་སམ་ཊའིམ་སི་ངས་ཀྱི་དེ་ག་ས་ཐད་གཏོང་ལ་དགྲ་བྱེད་མཁན་མང་པོ་ཡོད་རེད། ངོ་འདི་ཧ་གོ་བ་བྱེད་འོར་ད་མི་མང་། Okay? Thank you.